འོ་དེ་རང་རེད། ད་གཉིས་པ་ཉམས་ལེན་ལུགས་གསུམ་བྱེ་བྲག་ཏུ་བཤད་པ་ལ་གཉིས། མཚན་གྱི་སྒོ་ནས་མདོར་བསྟན་པ་དང་མཚན་ཉིད་བརྗོད་པའི་སྒོ་ནས་རྒྱས་པར་བཤད་པ་གཉིས། དང་པོ་ནི། སྤྱི་དོན་མདོ་སྔགས་སྙིང་པོའི་ལུགས་གསུམ་ལས། ཞེས་སོ། གཉིས་པ་ལ་གསུམ། མདོ་ལུགས་སྔགས་ལུགས་སྙིང་པོའི་ལུགས་གསུམ་ཡོད་པའི་ནང་ནས་དང་པོ་མདོ་ལུགས་ལ། མཚན་ཉིད་མདོར་བསྟན་པ་བྱས། དེ་ནས་གཞི་ཡི་ཕྱག་ཆེན་བཤད། ལམ་གྱི་ཕྱག་ཆེན་བཤད། འབྲས་བུ་ཕྱག་ཆེན་སོ་སོར་བཤད་པ་གསུམ་ཡོད་པ་རེད། ད་དང་པོ་ནི། གཞི་ཡི་ཕྱག་ཆེན་དུ་དང་པོ་ངོ་བོ་ཤེར་ཕྱིན་མཚན་ཕྱག་ཆེན་རྣམ་པ་སྔགས་དང་རྗེས་སུ་མཐུན་པ་ལུགས་སྲོལ་གསུམ་གྱི་དང་པོ་མདོ་ལུགས་སམ། ཕྱིས་སུ་མདོ་སྔགས་རྟོགས་པ་གསལ་བའི་ཕྱག་ཆེན་དུ་བཞེད་པ་འདི་ནི། སློབ་དཔོན་ལྷན་ཅིག་སྐྱེས་པའི་རྡོ་རྗེས་མཛད་པའི་དེ་ཁོ་ན་ཉིད་སྤྱོད་པའི་འགྲེལ་པ་ལ། ངོ་བོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་པ། དེ་ནས་ཉམས་ལེན་དེ་སྔགས་དང་རྗེས་སུ་མཐུན་པ་ཡིན་པ། མཚོན་བྱེད་དེ་མིང་དེ་ཕྱག་རྒྱ་ཆེན་པོ་ཞེས་བྱ་བའི་ཁྱད་པར་གསུམ་ལྡན་གྱི་དེ་བཞིན་ཉིད་རྟོགས་པའི་ཡེ་ཤེས་གསལ་བར་བཤད་དོ་ཟེར། ད་དེ་ངོ་སྤྲོད་འདྲ་པོ་ཞིག་རེད་འདུག་དང་པོ། ད་གཞི་ཕྱག་རྒྱ་ཆེན་པོ་བཤད་པའི་སྐབས་སུ་ལ་གཞི་དངོས་པོའི་གནས་ལུགས་བསྟན་དགོས་ཡོད། དེ་ལ་ཡང་དང་པོ་གནས་ལུགས་བཤད། དེ་ནས་འཁྲུལ་ལུགས་བཤད། དེ་ནས་ཡིན་ལུགས་བཤད་པ་གསུམ་ལས་དང་པོ་གནས་ལུགས་བཤད་པ། གཞི་ཡི་གནས་ལུགས་རིས་མེད་སྤྲོས་མཐའ་བྲལ། འཁྲུལ་གྲོལ་མ་མྱོང་མཁའ་ལྟར་ཀུན་ལ་ཁྱབ། གཞི་དངོས་པོའི་གནས་ལུགས་གཤིས་ཀྱི་གནས་ལུགས་འཁོར་འདས་གཉིས་ཀའི་ངོ་བོ་མ་གྲུབ་ཅིང་། གང་གིས་ཡང་ཕྱོགས་རིས་སུ་མ་ཆད་ཅིང་། ཡོད་མེད་རྟག་ཆད་སོགས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བས་སྨྲ་བསམ་བརྗོད་པའི་ཡུལ་ལས་འདས་པ། གདོད་མ་ནས་འཁྲུལ་བས་བཅིངས་མ་མྱོང་ལ་རྟོག་པས་གྲོལ་མ་མྱོང་བ། རང་སེམས་གང་དུ་ཡང་མ་གྲུབ་པའི་གནད་ཀྱིས་ནམ་མཁའ་ལྟ་བུ་འཁོར་འདས་ཀྱི་ཆོས་ཀུན་ལ་ཁྱབ་པའི་གནས་ལུགས་ཕྱག་རྒྱ་ཆེན་པོ་ཤེས་རབ་ཕར་ཕྱིན་བདེ་གཤེགས་སྙིང་པོ་དང་པོའི་སངས་རྒྱས་རྒྱུ་ཡི་རྒྱུད་ལ་སོགས་པ་མདོ་དང་རྒྱུད་རྣམས་སུ་མཚན་གྱི་རྣམ་གྲངས་མ་འདྲ་བ་མང་པོ་ཞིག་བསྟན་བསྡད་པ་དུ་མས་བསྟན་པ། ཟབ་གསལ་གཉིས་མེད་དོན་དམ་པའི་བདེན་པ། ཉམས་ལེན་གྱི་རིམ་པ་ལ་སྦྱར་ན་སྦྱང་གཞི་ཡིན་བསྡད་པ། འོ་སྦྱང་གཞི་རེད། དེ་འདྲ་གི་སྦྱང་གཞི་དེ་ཡང་དྲི་མའི་གཤིས་ལས་གོས་མ་མྱོང་བའི་ཕྱིར་ན་རྣམ་དག་ཡིན་པ། སྦྱང་གཞི་རྣམ་དག་འོ་དེ་འདྲ་གི་རྣམ་དག་དེ་སེམས་ཀྱི་ངོ་བོ་ཉིད། གོང་དུ་རོབ་ཙམ་དུ་བཤད་ཟིན་པ་རེད་ལ། མཇུག་ལ་ཡང་ཤེས་རྒྱུད་ཤེས་བྱའི་གནས་ལུགས་སུ་གྱུར་པ་ཉིད་དོ། དུས་འཁོར་ནང་ལོགས་ལ་ཡང་། སེམས་ཅན་སེམས་ཉིད་འོད་གསལ་ཞིང་ཟེར་འདུག་བ། སེམས་ཅན་སེམས་ཉིད་འོད་གསལ་ཞིང་ཟེར་བའི་སྐབས་སུ་ལ་གཞི་དངོས་པོའི་གནས་ལུགས་ཀྱི་ཕྱག་རྒྱ་ཆེན་པོ་བཤད་པ་རེད། སེམས་ཅན་སེམས་ཉིད་ཟེར། སེམས་ཅན་ཟེར་བའི་སྐབས་སུ་ལ་འཁྲུལ་པའི་སྐབས་ལ་བཤད། གནས་སྐབས་རེད། འཁྲུལ་པའི་གནས་སྐབས་སུ་བཤད། སེམས་ཅན། སེམས་ཉིད་ཟེར་བའི་སྐབས་སུ་འཁྲུལ་ལུགས་ཞེན་པའི་སྐབས་ཀྱི་ངོ་བོའམ་གཤིས་སམ་ཡིན་ལུགས་སམ་བབས་ཏེ། དེ་དག་གི་རྒྱུད་ཀྱི་སེམས་ཀྱི་གཤིས་སམ་བབས་ཏེ་ཟེར་བའི་སྐབས་སུ་ལ་གནས་ལུགས་བཤད་སོང་བ། སེམས་ཅན་ཞེས་པའི་སྐབས་སུ་ལ་གནས་སྐབས་འཁྲུལ་པའི་སྐབས་ལ་བཤད། འཁྲུལ་ལུགས་ཞེན་པའི་གནས་སྐབས་ལ་ཡང་སེམས་ཉིད་དེ་གདོད་ནས་འོད་གསལ་ཡིན་པ། སྐྱོན་གྱིས་གོས་མ་མྱོང་བ་ཡིན་དུས་སེམས་ཅན་སེམས་ཉིད་ཟེར་ཚིག་གཉིས་ཡོད་རེད། སེམས་ཅན་སེམས་ཉིད། དེ་འདྲ་གི་སེམས་ཉིད་དེ་ག་རེ་འོད་གསལ་རེད། འོད་གསལ་ཟེར་བའི་སྐབས་ག་རེ་དྲི་མས་གོས་མ་མྱོང་བ་ལ་འོད་གསལ་བཤད་པ་རེད། དྲི་མས་མ་གོས་པ། དྲི་མ་ཕྲ་རགས་མཐའ་དག་གི་སྐྱོན་ལས་གྲོལ་བ། གཤིས་ལ་དྲི་མ་ཞུགས་མ་མྱོང་བའི་ཕྱིར་ན་འོད་གསལ། སེམས་ཅན་སེམས་ཉིད་འོད་གསལ་ཞིང་། དེ་འདྲ་དེ་གདོད་ནས་སྐྱེ་འགག་གནས་བྲལ། གདོད་མ་ནས་སྐྱེ་བ་དང་བྲལ་བ། གནས་པ་དང་བྲལ་བ། འགག་པ་དང་བྲལ་བ། དེ་ལྟར་དེ་ག་ལ་ལ་ཤེས་ཀྱི་འདུག་བ། འདི་གཞིའི་གནས་ལུགས་དེ། གདོད་ནས་འཁྲུལ་པས་བཅིངས་མ་མྱོང་ཟེར་བཤད་འདུག་བ། གདོད་ནས་འཁྲུལ་པས་བཅིངས་མ་མྱོང་ལ་རྟོག་པས་གྲོལ་མ་མྱོང་ཟེར་ཡོང་དུས། གདོད་ནས་སྐྱེ་འགག་གནས་བྲལ་ཏེ། དེ་འདྲ་དེ་ཐོག་མ་མེད་པའི་སྔོན་རོལ་ནས། ཐོག་མ་མེད་པའི་སྔོན་རོལ་ནས། རྒྱུ་རྐྱེན་ལས་འདས་པ་བཤད། ཐོག་མ་མེད་པའི་སྔོན་རོལ་ནས། དང་པོ་མཆོག་གི་སངས་རྒྱས་ཏེ་ཟེར་བའི་སྐབས་སུ་ལ་གདོད་མའི་སངས་རྒྱས་བཤད། དང་པོ་མཆོག་གི་སངས་རྒྱས་ད་རྒྱུ་དང་པོ་སངས་རྒྱས་དེ་དུས་ཀྱི་འཁོར་ལོ་དེ་རང་རེད་བ། རྒྱུན་ཆད་མེད་པ་རེད་བ། འོ་དེ་དུས་དང་པོ་མཆོག་གི་སངས་རྒྱས་ཏེ། རྒྱུ་མེད་རྐྱེན་གྱིས་མ་བསླད་པ། རྒྱུ་མེད་ཟེར་དུས་རྒྱུ་ཡི་རྐྱེན་མ་བཅོས་པ་མ་བཟོས་པ། རྐྱེན་གྱིས་མ་བསླད་པ་རྒྱུ་རྐྱེན་ལས་འདས་པ། འོ་དེ་ད་ལྟ་འདིའི་སྐབས་སུ་ལ་གཞི་ཡི་ཕྱག་ཆེན་དེ་བཤད་པ་རེད། དེ་ད་ང་ཚོ་དུས་རྒྱུན་སྒོམ་ཡ་འདི་རང་རེད་བ། གཞི་ཤེས། དངོས་པོ་གཤིས་ཀྱི་གནས་ལུགས། མཐའ་ཡིས་མ་གོས་དྲི་མས་མ་གོས་པ། རང་བཞིན་གཉུག་མ། ཡེ་ཤེས་འདི་ལ། དེ་ནི་གཞི་ཡི་ཕྱག་རྒྱ་ཆེན་པོ་ཟེར་ཡོད་རེད། ངོ་ཤེས་མ་ཤེས་ཀྱི་སྐད་ཆ་རེད་མ་གཏོགས་སོ་སོ་སྐྱེ་བོ་ལ་ཡང་ཡོད་རེད། འཕགས་པ་རྣམས་ལ་ཡང་ཡོད་རེད། སྒོམ་ཆེན་པ་རྣམས་ལ་ཡང་ཡོད་རེད། ད་སྒོམ་མ་སྒོམ་དེ་སོ་སོ་བྱེད་པ་འགྲོ་གི་རེད་བ། འོ་དེ་ལ་ག་རེ་བ་གཞི་ཡི་གནས་ལུགས་ཟེར། ད་དེ་ལ་ཏོག་ཙམ་སྒོམ་དགོས་འདུག་བ། ཁ་སང་མགོ་ལ་ཡང་བཀའ་གདམས་པ་གསུམ་པ་རང་བྱུང་རྡོ་རྗེའི་ལུང་ཅིག་ཡོད་པ་འདི་སྐབས་སུ་ལ། གནས་ལུགས་སྤྲོས་བྲལ་ཕྱག་རྒྱ་ཆེན་པོ་ནི། ཁ་སང་མགོ་ལ་འགྲོ་སོང་མ་རེད། འགྲོ་སོང་། ཅིག་འགྲོ་སོང་བསམ་སོང་། གནས་ལུགས་སྤྲོས་བྲལ་ཕྱག་རྒྱ་ཆེན་པོ་ནི། རྣམ་རྟོག་སྤྲོས་པའི་མཚན་མ་ཀུན་གྱིས་སྟོང་ཟེར་ཡོད་པ། གནས་ལུགས་སྤྲོས་བྲལ་ཕྱག་རྒྱ་ཆེན་པོ་ནི། ག་རེ། རྣམ་རྟོག་སྤྲོས་པའི་མཚན་མ་ཀུན་གྱིས་སྟོང་། གསལ་ལ་འཛིན་མེད་དག་པའི་རང་བཞིན་ཏེ། དེ་བཞིན་གཤེགས་པའི་སྙིང་པོ་ཞེས་ཀྱང་བྱ་ཟེར་ཁ་སང་མགོ་ལ་ཡོད་རེད། འོ་དེ་རེད། གནས་ལུགས་སྤྲོས་བྲལ་ཕྱག་རྒྱ་ཆེན་པོ་ནི། ད་ལྟ་འདི་ག་རེ་ལས་དགོས་འདུག་ག་རེ་ཟེར་ན་ང་ཚོ་གནས་ལུགས་ཕྱག་ཆེན་བཤད་ཀྱི་ཡོད་རེད་བ། གནས་ལུགས་སྤྲོས་བྲལ་ཕྱག་རྒྱ་ཆེན་པོ་དེ་ག་རེ་ཟེར་ན་རྣམ་རྟོག་སྤྲོས་པའི་མཚན་མ་ཀུན་གྱིས་སྟོང་། རྟོག་ཚོགས་ལས་འདས་པ། ད་དེའི་ངང་ལ་ཅུང་ཟད་མཉམ་པར་བཞག་དེ་སེམས་ཅན་ཐམས་ཅད་ལ་ཡོད་རེད། གནས་ལུགས་སྤྲོས་བྲལ་ཕྱག་རྒྱ་ཆེན་པོ་དེ། ངང་གིས་བཞག་ལྷོད་ཀྱིས་གློད། བབས་ཀྱིས་བལྟས་ན། མཐོང་ཡ་ཡོད་རེད། རྟོག་པ་ཞུགས་སོང་ན་བཅོས་ལྷད་ཆགས་སོང་བ་རེད། དེ་ནས་འགྲིབ་འགྲོ་བ་རེད། གང་ཟེར་ན་གོམས་ཡོད་མ་རེད་བ། མ་གོམས་པ་རེད། མ་གོམས་པ་ཡིན་དུས་རྟོག་པས་བཅིངས་པ་རེད། གོམས་ཚར་ན་རྟོག་པ་བཅིངས་མ་བཅིངས་ཁྱད་པར་མེད་པ་རེད། རྟོག་པ་ཡོད་མེད་ལ་རག་མི་ལས་པ། རྟོག་ཚོགས་རང་སར་ཞི་འགྲོ་བ་རེད། དེ་ཡིན་དུས་ད་ཅོག་གིས་བཞག་དེ་ནས་མཉམ་པར་བཞག་གློ་བུར་བ་ཡིན་པ་ལ། དྲི་མ་དེ་གློ་བུར་བ་ཡིན་པ་ལ་གློ་བུར་བ་ཡིན་པ་ང་ཚོས་ཤེས་དགོས་འདུག་དྲི་མ་གློ་བུར་བ་ཡིན་ན་ཡང་དྲི་མ་བཞག་བཞག་ན། ཐོག་མེད་ནས་སྒྲིབ་བསྡད་པ་རེད། ད་ལྟ་ཡང་སྒྲིབ་ཀྱི་རེད། མ་འོངས་པ་ལ་ཡང་སྒྲིབ་པར་འགྱུར་བ། དྲི་མ་གློ་བུར་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གདོད་ནས་བཅིངས་མ་མྱོང་བ། སེམས་ཀྱི་གཤིས། གདོད་ནས་བཅིངས་མ་མྱོང་བ་ལ་བརྟེན་ནས་སླར་ཡང་གཉེན་པོ་དང་ཐབས་ལ་བརྟེན་ནས་གྲོལ་མ་དགོས་པ། དེ་ལ་བརྟེན་ནས་བཅིངས་གྲོལ་ལས་འདས་པ། ཕྱག་ཆེན་སྨོན་ལམ་ནང་སྦྱང་གཞིའི་སེམས་ཉིད་གསལ་སྟོང་ཟུང་འཇུག་ལ་ཟེར་དེ་རེད། ཚིག་དང་པོ་དེ། རྟོག་པ་ནར་གྱིས་སྐྱེ་ཡོང་དུས། ད་དཔེར་ན་ད་ལྟ་སྒོམ་བཞིན་པའི་སྐབས་སུ་རྟོག་པ་ཅིག་ནར་གྱིས་སྐྱེ་ན་དགེ་སེམས་འདྲ་བོ་ཞིག་དགེ་སེམས་རགས་པ་ཞིག་སྐྱེ་བའི་སྐབས་སུ། དེ་དགེ་སེམས་དེ། དད་པའི་བློ་ལྟ་བུ། ཡང་ན་བྱམས་པའི་བློ་ལྟ་བུ་ཅིག་སྐྱེ་བའི་སྐབས་སུ་དེའི་བློ་དེ་ག་འདྲ་ཞིག་སྐྱེ་གི་འདུག་གང་ནས་སྐྱེ་གི་འདུག་སྐྱེ་གཞི་རྩད་གཅོད་པ། སྐྱེ་གཞི་ང་ཚོ་དུས་རྒྱུན་ག་རེ་ལབ་ཡོད་ཟེར་ན། སེམས་ཀྱི་ཆོས་ཉིད་རེད་ཟེར་གྱི་ཡོད་རེད། གཞི་ཡི་འོད་གསལ་རེད་ཟེར་གྱི་ཡོད་རེད། འོ་ན། ད་ལྟ་སྐྱེས་མ་ཐག་པའི་གི་བློ་དེ་རྣམ་རྟོག་དེ། དཔེར་ན་ཆ་བྱམས་པའི་བློ་ལྟ་བུ་ཡང་ན་དད་པའི་བློ་ལྟ་བུ། ཡང་ན་ཕྱིན་ཅི་ལོག་པ་དང་ཞེ་སྡང་དང་ཕྲག་དོག་ལྟ་བུའི་གི་བློ་ལྟ་བུ་ཞིག་སྐྱེ་བའི་སྐབས་སུ་དེའི་བློ་དེ། དང་པོའི་ཆོས་ཉིད་དམ། དང་པོའི་གཞི་ཡི་འོད་གསལ་དང་ཐ་དད་པར་འགྲོ་གི་འདུག་པས། དེ་མ་གིའི་ལུས། གཞི་ཡི་འོད་གསལ་དེ་མ་ན་ལུས། དེ་ལས་རྟོག་པ་སྐྱེ་ཡོང་དུས་རྟོག་པ་དེ་གཞི་ཡི་འོད་གསལ་དང་མཚན་ཉིད་ཐ་དད་པ། ངོ་བོ་ཐ་དད་པ། དེ་འདྲ་གི་ཁྱད་པར་ཅིག་སྐྱེ་གི་འདུག་གམ། ཡང་ན་འོད་གསལ་ཉིད། གཞི་ཡི་འོད་གསལ་ཉིད་དེ་ནི་ད་ལྟའི་གི་རྣམ་རྟོག་ག་རེ་སྐྱེ་གི་ཡོད་ན་དེ་ཡི་བདག་ཉིད་ལ་ཐ་མི་དད་པ་སྐྱེ་གི་འདུག་ལ་ག་འདྲ་སྐྱེ་གི་འདུག་འོ་དེ་རྩད་གཅོད་དགོས་པ་རེད། ད་སྒོམ་གྱི་སྐབས་སུ། དེ་རྩད་གཅོད་ན་རྩད་མ་ཆོད་ན། རྟོག་པ་གང་སྐྱེས་དེ་གཞི་ཡི་འོད་གསལ་གྱི་གནས་ལུགས་ལ་སྒྲིབ་པ་ཆགས་འགྲོ་གི་རེད། ག་ཚོད་ཅིག་དེ་འོད་གསལ་གྱི་རྩལ་རེད་ཟེར་བཤད་པ་ཡིན་ན་ཡང་འོད་གསལ་གྱི་རྩལ་ལ་རྩལ་ཡིན་པར་ངེས་ཤེས་སྐྱེ་མ་ཐུབ་ཡོང་དུས། རྩལ་དང་རྩལ་གྱི་གཞི་གཉིས་པོ་དེ་ཐ་དད་དུ་འཛིན་འགྲོ་དུས། དེ་ནས་རྣམ་རྟོག་ག་ཚོད་སྐྱེ་བ་ཡིན་ན་སྐྱེ་རིམ་བཞིན་དུ་དེ་སྒྲིབ་བྱེད་ནང་ལ་འགྲོ་གི་རེད་མ་གཏོགས། འོད་གསལ་འཕེལ་རིམ་གྱི་གྲོགས་ལ་ཡང་འགྲོ་ཐུབ་ཡོད་མ་རེད། འོད་གསལ་དེ་གོང་དུ་འཕེལ་དགོས་ཡོད་རེད། འོད་གསལ་དེ་ནར་འཕར་དགོས་རེད། འོད་གསལ་དེ་རྩལ་རྒྱས་དགོས་རེད། འོད་གསལ་དེ་སྟོབས་རྒྱས་དགོས་ཡོད་རེད། འོད་གསལ་སྟོབས་རྒྱས་ཡག་ན་སྟོབས་རྒྱས་བྱེད་ཀྱི་གྲོགས་དེ་སུས་བྱེད་ཡོད་ཟེར་ན་རྟོག་པས་བྱེད་ཀྱི་ཡོད་རེད། རྟོག་པས་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཙམ་མ་ཡིན་པར་རྟོག་པ་དེ་ཆོས་ཉིད་འོད་གསལ་གྱི་རྩལ་ཡིན་པ་ལ་གདེང་ཐོབ་ན། རྣམ་རྟོག་སྐྱེ་རིམ་བཞིན་དུ་གཞི་ཡི་གནས་ལུགས་གནས་ལུགས་ཀྱི་འོད་གསལ་ལ་གྲོགས་བྱེད་ཐུབ་ཀྱི་ཡོད་རེད། སྒོམ་སྟངས་དེ་རེད་པ། འགུལ་སྐྱོད་རྩ་ནས་མེད་པའི་འོད་གསལ་ཅིག་ངོས་ཟིན་བསྡད་པ་ཙམ་གྱིས་ཕན་གྱི་མི་འདུག་བ། འགྱུར་བ། འགྱུར་བ། རྟོག་པའི་འགྱུར་བ་འདི་ལ་བརྟེན་ནས་ད་ནི་འོད་གསལ་ངོ་འཕྲོད་དགོས་འདུག་བ། དེ་འདྲ་ཞིག་འཕྲོད་ཐུབ་ན་རྟོག་པ་སྐྱེས་ཀྱང་ཆོག་ལ་མ་སྐྱེས་ཀྱང་ཆོག་པའི་གནས་ལུགས་སླེབས་ཡོད་རེད། རྟོག་པ་སྐྱེས་ན། སྒོམ་ཆེན་པ་དེ་ལ་རྟོག་པ་དེ་ཆོས་ཉིད་ཀྱི་རྩལ་སྟོན་མཁན་ཆགས་འགྲོ་བ་རེད། རྩལ་དཀྲུག་མཁན་ཆགས་ཀྱི་ཡོད་རེད། རྩལ་རྒྱས་བྱེད་ཀྱི་གྲོགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་རང་བྱུང་རྡོ་རྗེས་གསུངས་ཏེ་གནས་ལུགས་སྤྲོས་བྲལ་ཕྱག་རྒྱ་ཆེན་པོ་ནི། རྣམ་རྟོག་སྤྲོས་པའི་མཚན་མ་ཀུན་གྱིས་སྟོང་ཟེར་བའི་སྐབས་སུ་ལ། རྟོག་པ་རང་མཚན་པས་ཀྱིས་སྟོང་པ་རེད་བ། དེ་ཟེར་ཡོང་དུས་རྟོག་པ་ཆོས་ཉིད་དུ་གྲོལ་ཡོང་བ་རེད། འོད་གསལ་ངང་ལ་ཕར་འདྲེས་ཡོང་བ་རེད་བ། དེ་ཡིན་དུས་ཕྱག་ཆེན་སྨོན་ལམ་ནང་ལ་སྦྱང་གཞི་སེམས་ཉིད། སྦྱང་གཞི་དེ་ག་རེ་རེད། དྲི་མ་སྦྱང་ཟེར་དུས་དྲི་མ་སྦྱང་དགོས་ཀྱི་ཡོད་རེད། དྲི་མ་སྦྱང་ས་གི་གཞི་དེ་ག་རེ་ཟེར་ན་སེམས་ཉིད་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དྲི་མ་དེ་གློ་བུར་གྱི་ཚུལ་དུ་ཁོ་བསྡད་བསྡད་པ་རེད་མ་གཏོགས་གཏན་དུ་བ་བསྡད་ཡོད་མ་རེད། དེ་ཡིན་དུས་དྲི་མ་སྦྱང་ཨེ་དགོས། དྲི་མ་སྦྱང་དགོས། ཡིན་ན་དྲི་མ་སྦྱང་ས་གི་གཞི་དེ་ག་རེ་ཟེར་ན་སེམས་ཉིད་རེད། དྲི་མ་གཤིས་ལ་མ་གྲུབ་པས། དྲི་མའམ་རྟོག་པ་དེ་སེམས་ཉིད་ཀྱི་རྩལ་ཆགས། ཇི་ཙམ་ཇི་ཙམ་རྟོགས་པ་ལ་ཡ། དེ་ནས་ཅིག་གི་རྩལ་སྤྲུགས་ཐུབ་ན། ངོ་བོ་ངོ་ཤེས་ཐུབ་ན། དེ་ད་དེ་རང་གི་ཨ་ནི་གཞི་ཡི་འོད་གསལ་དེ། ནུས་པ་དེ་གསལ་རུ་འགྲོ་བ་དང་བརྟན་དུ་འགྲོ་བ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ད་ལྟ་འདི་སྐབས་སུ་ལགས་སོ་ད་འགྲིག་སོང་། གདོད་ནས་འཁྲུལ་པས་བཅིངས་མ་མྱོང་ལ། རྟོག་པས་གྲོལ་མ་མྱོང་ལ། རང་མཚན་གང་དུ་ཡང་མ་གྲུབ་པའི་གནད་ཀྱིས་ནམ་མཁའ་ལྟ་བུ་འཁོར་འདས་ཀྱི་ཆོས་ཀུན་ལ་ཁྱབ་པའི་གནས་ལུགས་ཕྱག་རྒྱ་ཆེན་པོ་ཟེར་བ། ད་ང་ཚོ་དུས་རྒྱུན་སྒོམ་དུས་སྐབས་སུ་དེ་རང་སྒོམ་དགོས་ཡོད་རེད། རྣམ་པ་ཚོས་ཕྱག་ཆེན་སྒོམ་ཟེར་ཡོད་རེད། ད་ཕྱག་ཆེན་སྒོམ་ཡ་དེ་གལ་ཆེ་ཤོས་དེ་རེད། དེ་གཞི་དེ་བརྟན་པོ་ཆགས་ཐུབ་ན། གཞི་ཡི་འོད་གསལ་གྱི་ངང་། གཞི་ཡི་འོད་གསལ་གྱི་གཤིས། དེ་གི་ཅིག་གི་ཉམས་ལེན་གྱི་ལམ་ཁྱེར་དེའི་ཐོག་ལ་བརྟན་པོ་བྱས་བསྡད་ཐུབ་ན། ཕྱིས་འགྱུར་གྱི་འཁྲུལ་ལུགས་དང་ཡིན་ལུགས་དེ་རྟོགས་ཡ་ལས་སླ་པོ་ཡོད་རེད། དེ་ལ་བརྟན་པ་ཐོབ་མ་ཐུབ་ན། གཞི་ཡི་འོད་གསལ་ལ་བརྟན་པ་ཐོབ་མ་ཐུབ་ན། བརྟན་པ་ཐོབ་ཟེར་དུས་སྒོམ་ནས་ཟིན་དགོས། སྒོམ་ནས་བརྟན་པ་ཐོབ་མ་ཐུབ་ན། དེ་ནི་འཁྲུལ་ལུགས་དང་ཡིན་ལུགས་ལ་ག་ཚོད་ཅིག་ངོ་སྤྲོད་བསྡད་པ་ཡིན་ན་ཡང་། ཐ་མལ་པ་ཤོར་འགྲོ་གི་རེད། ད་ང་ཚོ་དེ་ཐ་མལ་པ་མ་ཤོར་བ་ཞིག་དགོས་ཀྱི་འདུག་བ། ཤེས་ཉམས་ཐ་མལ་དུ་མ་ཤོར་བ་ཞིག་དགོས་ཀྱི་ཡོད་རེད། རྫོགས་ཆེན་སྐབས་སུ་དེ་རང་རེད། ཕྱག་ཆེན་སྐབས་སུ་དེ་རེད། ཤེས་ཉམས་ཐ་མལ་པ་ལ་མ་འགྲོ་བ་ལ་ངང་ཟིན་དགོས་རེད། རྩ་བ་ཆད་དགོས་ཀྱི་འདུག་བ། དེ་ལ་བརྟེན་ནས་རྩ་ཆད་རང་ས་ཟིན་པ་དང་ཟེར་ཁ་ཚང་ངས་རྒོད་ཚང་གི་གསུང་ཅིག་སྐྱེ་བ་ཡིན་པ་དེ་ཞེ་དྲག་གལ་ཆེན་པོ་རེད། རྩ་བ་ཆད་རང་ས་ཟིན། རྩ་བ་ཆད་ཟེར་ཡ་དེ་ག་བ་རེད། ང་ཚོ་རྩད་ཆོད་དགོས་ཀྱི་འདུག་བ། ཨོ་ད་དེ་རེད་བསམ་པ་ཅིག་དེ་རེད་འདུག་ད་གཞི་དངོས་པོའི་གནས་ལུགས་དེ་འཁོར་འདས་གང་ལ་ཡང་གང་གིས་ཀྱང་མ་བཅིངས་པ། རྒྱ་ཡན་ཡིན་པ། ལྷུག་པ་ཡིན་པ། རང་གྲོལ་ཡིན་པ། རེད་བ། རྒྱ་ཡན་ལྷུག་པ་རང་གྲོལ། ད་དེ་རྫོགས་ཆེན་གྱི་ཚིག་རེད། རྒྱ་ཡན་ལྷུག་པ་རང་གྲོལ་ཡིན་པ་དེ་རྩད་ཆོད་ཡོང་དུས་སྒོམ་གྱི་ཐོག་ནས། ངང་སྒོམ་གྱི་ཐོག་ནས་རྩད་ཆོད་ཡོང་དུས་དེ་ལ་བརྟེན་ནས་ད་འཁྲུལ་ལུགས་དང་ཡིན་ལུགས་དེ་ཤུགས་ཀྱིས་རྟོགས་ཐུབ་ཀྱི་ཡོད་རེད། དེ་རྟོགས་ཐུབ་ན་འཁྲུལ་ཉམས་ཐ་མལ་པ་ལ་ཤོར་གྱི་མ་རེད། དེ་ནས་རྣམ་རྟོག་སྐྱེ་ཡོང་པའི་སྐབས་སུ་ལ་དགའ་བ་དང་སྤྲོ་བ། རྣལ་འབྱོར་པ་དེ་ལ་ཟེར་གྱི་ད། རྣལ་འབྱོར་པ་དེ་ལ་དེ་བརྟན་པ་ཐོབ་ཟིན་པའི་གང་ཟག་དེ་ལ། འོ་དེ་ཡིན་དུས་ད་ང་ཚོ་དུས་རྒྱུན་རྐྱེན་ཡོད་ན་འདྲ། རྐྱེན་མེད་ན་འདྲ། རང་གཅིག་པུར་བྱས་ནས་བསྡད་པའི་སྐབས་ལ་ཡིན་ན་འདྲ། ཡང་ན་མང་པོའི་ནང་དུ་འགྲོ་བ་ཡིན་ན་འདྲ། རྐྱེན་སྣང་སྣ་ཚོགས་འཆར་བའི་སྐབས་ཡིན་ན་རེད། རྐྱེན་སྣང་དང་ཐ་དད་པའི་ཁ་བྲལ་བའི་སྐབས་ལ་ཡིན་ན་རེད། དེ་ཚོའི་གི་གནས་སྐབས་ལ་ཡང་མ་སོང་བ་བྱས་ནས་ག་ཚོད་ཡིན་ན་སྒོམ་ཐུབ་ན། ག་རེ་ཡོང་དགོས་ཟེར་ན། སྒོམ་གྱི་གཤིས་ངང་བརྟན་པོ་ཆགས་ཀྱི་རེད། དེ་ནི་དུས་དང་འབྲེལ་བ་མེད་པ་ཆགས་ཀྱི་རེད། ང་ཚོ་ཡང་སེམས་སྦུག་སུ་དོག་པོ་ཡོད་པའི་སྐབས་སུ་ལ་སྒོམ་ཅིག་བརྒྱབ་ན་བསམ་པ་ཡོང་གི་འདུག་བ། ཡོང་གི་ཡོད་རེད་ད། ཨ་ཡོ་ཟེར་བྱས་ནས་ཙོག་ཙོག་བྱས་ནས་བསྡད་ཀྱི་འདུག་བ་ཁ་ཤས་ཡང་། དེ་ལབ་མཁན་དེ་ག་ལ་རེད། ད་གང་བྱས་ན་དྲག་རེད། ད་སྒོམ་རྒྱོབ་སྒོམ་རྒྱོབ་ཕ་ཟེར་གྱི་འདུག་བ། དེ་ནི་སྒོམ་རྒྱབ་ན་ཕན་གྱི་མ་རེད། ད་རུང་རྣམ་རྟོག་མང་རུ་འགྲོ་རེད། ད་དེ་འདྲའི་སྐབས་སུ། དེ་ཞུ་བའི་རྒྱུ་མཚན་ག་རེ་ཟེར་ན། རྐྱེན་ལ་རག་མ་ལས་པར་སྒོམ་ཡ་དེ་གལ་ཆེན་པོ་རེད། དེ་སྒོམ་ན་རྐྱེན་ལ་རག་མ་ལས་པར་སྒོམ་ལ་ཡ་བརྟན་པ་ཐོབ་ན། དེ་ལ་གོམས་ཤིང་འདྲིས་ན། རྐྱེན་སླེབས་མ་ཐག་ཏུ་དེའི་ངོ་བོ་ལ་ཕར་ཤུགས་ཀྱིས་འགྲོ་ཐུབ་ཀྱི་རེད། ཆེད་དུ་གཉེར་ནས་ད་ང་རྐྱེན་དེ་ལ་བརྟེན་ནས་སྒོམ་དགོས་ཀྱི་འདུག་བསམ་པའི་གཅེས་འཛིན་གྱི་བློ་ཡི་སྟོབས་ཀྱིས་ད་ནི་རྐྱེན་དེ་སྒོམ་ལ་ཚུར་བསྒྱུར་དགོས་ཡ་གི་དེ་འདྲ་གི་སྦུག་སུ་དོག་པོ་དེ་མི་དགོས་པ་རེད། དེ་ང་ཚོ་ཤེས་དགོས་འདུག་དེ་གལ་ཆེན་པོ་རེད། དེ་ཡིན་དུས་རྐྱེན་གྲོགས་སུ་འགྱུར་བ་ལ། རྐྱེན་ངན་གྲོགས་སུ་འགྱུར་བ་ལ་དང་པོ་གཞི་ཡི་གནས་ལུགས་ལ་བརྟན་པ་ཐོབ། ངོ་ཤེས་ངོ་འཕྲོད། དེ་ལ་ཡང་དེ་ནས་འབྱམས་ཐུབ་ན། རྐྱེན་བྱུང་མ་ཐག་ཏུ། གཅེས་འཛིན་གྱི་རྣམ་རྟོག་དང་གཅེས་འཛིན་གྱི་ཐབས་ལ་བརྟེན་མ་དགོས་པར་ངང་ངམ་ཤུགས་ཤུགས་ཀྱིས་གོམས་པའི་སྟོབས་ཀྱིས་དེ་ཡི་ནང་དུ་རླབས་དང་། རླུང་དང་བྲལ་བའི་རླབས་ལྟ་བུ་ངང་གིས་རྒྱ་མཚོ་ལ་ཐིམ་པ་ལྟ་བུ། རྐྱེན་གྲོགས་སུ་འཆར་རོ་ཟེར་ཡ་ཚིག་དེ་དེ་སྐབས་ལ་ཡོད། ད་རྐྱེན་གྲོགས་སུ་འཆར་བ་དེ། ག་རེ་ཟེར་ན་བརྡར་ཤ་ཆོད་ཟིན་པ་རེད་བ། དེ་ཚིག་ནུས་པ་ཆེན་པོ་རེད་ད། བ་འོ་ད་ལ་བརྡར་ཤ་ཆ་ན་ཆོད་ད་ཆོད། བརྡར་ཤ་ཆོད་ཟེར་ཡ་དེ་ང་ཚོ་དུས་རྒྱུན་བརྡར་ཤ་ཆོད་ཟེར་ག་རེ་ད་གོམས་སོང་ཟེར་ཡོད་རེད་བ། བརྡར་ཤ་བཅད་ཟེར་ན་ཐག་མ་ཆོད་བར་དུ་ང་ཚོ་བགྲོ་གླེང་བྱས་རེད་བ། བགྲོ་གླེང་བྱས། དཔེ་ཆ་ཞིབ་འཚོལ་བྱས། ཞིབ་འཇུག་བྱས། ད་མང་པོ་ཅིག་བྱས། དེ་ཚོ་ལ་བརྡར་ཤ་བཅད་ཡོད་རེད་བ། བརྡར་ཤ་བཅད་ནས་བརྡར་ཤ་ཆོད་དགོས་ཀྱི་འདུག་བ། དེ་ལྟ་བུ་རྐྱེན་སྣང་ག་རེ་བྱུང་བ་ཡིན་ན་ཡང་རྐྱེན་སྣང་དེ་ཡི་ཡོང་ས་གི་གཞི་ཡི་རྩ་བ་དེ་བརྡར་ཤ་ཆོད་ཐུབ་ན། རྩ་བ་དེ་སེམས་ཉིད་འོད་གསལ་ལྷན་ཅིག་སྐྱེས་པའི་ཡོན་ཏན་དེ་རེད། མིང་མང་པོ་བཏགས་བཞག་པ་རེད་མ་གཏོགས་ད་ལྟའི་ཤེས་པ་ཐ་མལ་པའི་ཤེས་པ་འདི་རང་རེད། འདི་གི་ངང་ལ་རྟག་ཏུ་འབྱམས་ཐུབ་ན་རྐྱེན་བྱུང་མིན་ལ་མ་ལྟོས་པ། ཕྱི་ནང་གི་རྐྱེན་བྱུང་མིན་ལ་མ་ལྟོས་པར་ངང་གིས་ངང་གིས་སམ་ཤུགས་ཀྱིས་སམ་བབས་ཀྱིས་དེ་གི་ནང་ལ་གནས་ཐུབ་ན། དེའི་སྟོབས་ཀྱིས་དེ་ནས་རྐྱེན་དེ་ཚོ་སླེབས་པའི་སྐབས་སུ་ལ་ཤུགས་ཀྱིས་ཡང་དེ་ཡང་ངང་ངམ་ཤུགས་ཤུགས་ཀྱིས་ཨ་ནི་དེའི་ནང་ལ་ཕར་འགྲོ་ཐུབ་ཀྱི་རེད། དེ་མེད་ན་སྒོམ་ཙག་གི་ཙིག་གི་འདྲ་ཏོག་ཙམ་ཡག་པ་བྱས། ཅིག་ཞིབ་ཅིག་མདོག་མདོག་འདྲ་ཞིག་བྱས་ནས་ཁ་གདངས་མིག་གདངས་བྱས་ན་འདྲ། ཁ་བཙུམ་མིག་བཙུམ་བྱས་ན་འདྲ། དེ་ནས་ཡང་རྐྱེན་ཞིག་སླེབས་ཡོང་བའི་སྐབས་སུ་ལ་གཞི་ནས་ཡང་ཙོག་ཙོག་ཞིག་བསྡད་དགོས་འདུག་ཙོག་ཙོག་ཞིག་བསྡད་ཡང་དེ་རྒྱབ་ངལ་གསོ་བྱས་ཡང་བསྡད་དགོས་ངེས་འདྲ་བོ་ཞིག་བསྡད་དེ་ཡང་དཀའ་ལས་ཁག་པོ་རེད་ལ། དུས་རྒྱུན་གོམས་ཡོད་མ་རེད་བ། དེ་ཡོད་ཙང་བ་དེ་ནི་རྐྱེན་གཅིག་གིས་གཉིས་པ་སྤྲོད། གསུམ་པ་སྤྲོད། དེ་ད་ལྟའི་གི་རྐྱེན་ངན་པ་འདི་མ་རེད། དེ་ཁ་སང་ཁ་ཉིན་བྱུང་ཚར་བའི་རྐྱེན་ཚོ་ཚང་མ་སླེབས་ཡོང་རེད། སླེབས་ཡོང་རེད། ན་ནིང་དེ་འདྲ་བྱས་པ་ལ། 2013་ལ་དེ་འདྲ་བྱས། 2014་ལ་དེ་འདྲ་ཨ་ཡོད་ཟེར། དེ་ནི་ད་ནི་རྐྱེན་མང་པོ་ཞེ་པོ་ཅིག་སླེབས་ཡོང་ཟེར་བ། དེ་ནི་སྦུག་སུ་ཐོག་དེ་ནི་སྒོམ་ཆེན་པ་ལྟོགས་གྲི་ཤོར། རྔུལ་ནག་བརྒྱབ། མགོ་ན། ཁོང་ཁྲོ་ཟ། འོ་དེ་འདྲ་ཆགས་རེད། དེ་རེད་ཟེར་ན་དེ་ག་རེ་ཟེར་ན་སྒོམ་རྒྱག་མ་ཤེས། རེད་འདུག་བ། ད་སྒོམ་རྒྱབ་ཤེས་མཁན་དེ་ཚོ་རེད་དེ། སྒོམ་ལ་གོམས་པ་ཡོད་མཁན་ཐམས་ཅད་རེད་དེ། ཁོ་རྐྱེན་བྱུང་ཡོང་པའི་སྐབས་སུ་ལ་ཚབ་ཚུབ་མེད་པ་ཅིག་ཤུགས་ཀྱིས་ཁོ་བབ་ལ་བཞག་ཐུབ་འདུག་བ། བབ་ལ་བཞག་པའམ་ཤུགས་ཀྱིས་ངང་ལ་ཞི་ཐུབ་ཡོད་རེད། དེ་ག་བ་ཐུག་པ་རེད་ཟེར་ན་འདི་ལ་ཐུག་པ་རེད། ད་ལ་གནས་ལུགས་ཐོག་ལ་སླེབས་པ་རེད། དེ་ཡིན་དུས་དང་པོ་གནས་ལུགས་ཤེས་ཀྱི་འདུག་བ། མ་གཏོགས་འཁྲུལ་ལུགས་ཤེས་མི་འདུག་བ། ག་རེ་ཟེར་ན་འཁྲུལ་ཉམས་ཐ་མལ་པ་ལ་མ་ཤོར་བའི་ཐབས་དེ་གནས་ལུགས་ངོ་ཤེས་པ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། གོ་རིམ་དེ་ནུས་པ་ཆེན་པོ་རེད་ད། དེ་མ་གཏོགས་དེ་ག་ས་དང་པོ་གནས་ལུགས་ཡིན། དེ་ནས་འཁྲུལ་ལུགས་ཡིན་ཟེར་བཤད་བསྡད་པ་མ་རེད་ད། གཅིག་གིས་གཅིག་ལ་ཡག་པ་རྒྱབ་རྟེན་བྱེད་དགོས་རེད་བ། རྒྱབ་རྟེན་བྱེད་ཡག་ན་རང་གི་ལག་ལེན་དེ་མ་ནོར་བ་ཅིག་དགོས་རེད་བ། ལག་ལེན་དེ་ག་རེ་ཟེར་ན་སྒོམ་ཤེས་ནས་ཡོང་དགོས་ཀྱི་ཡོད་རེད། སྒོམ་ཤེས་པ་དེ་ལ་ཕར་ལག་ལེན་ཕྱིན་ཅི་མ་ལོག་པ་བྱེད་ཤེས་པ། དེ་ཡང་ང་རང་ཚོ་ཉི་མ་རྟག་པར་ཟ་ཉལ་འགྲོ་འདུག་སྤྱོད་ལམ་དེ་ཚོ་ནང་ན་ཕར་སྦྱར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཐུན་དང་ཐུན་མཚམས་བཅད་ཚར་བའི་སྐབས་སུ་ནུས་པ་ཞེ་དྲག་ཡོད་མ་རེད་ཟེར་མཁན་ཞུ་ཡ་དེ་དེ་ཡིན། ད་ང་ཐུན་ཡིན་ཟེར་ནས་སྒོ་སྒེའུ་ཁུང་བརྒྱབ། དུས་ཚོད་ཅིག་བཅད། ང་བྱས་སྣང་བ་བྱས་ད་མི་དང་མི་ཐུག་ད་གཅིག་བྱེད་ཀྱི་ཡོད་གཉིས་བྱེད་ཀྱི་ཡོད་ཟེར་བྱས་ནས་བྱས་འགྲོ་ག་རེད་ད་རེད་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་གི་ཞེ་དྲག་ནུས་པ་སླེབས་ཐུབ་ཀྱི་མ་རེད། གར་འགྲོ་གར་སྡོད་གར་སོང་ག་ལ་འོ་དེ་ཚིག་དེ་མང་པོ་འདུག་བ། གར་འགྲོ་གར་བསྡད་གར་སོང་ངང་དེ་ནང་ནས་ཕར་འགྲོ་ཐུབ་ན། ཡག་པོ་ཡོད་རེད། སྒོམ་དགོས་རེད་བ། ང་ཚོ་དང་མི་ལ་སྐད་ཆ་ཞིག་བཤད་པ་ཡིན་ན་ཡང་སྒོམ་ནས་དང་པོ་དེ་ནས་ཕར་སྐད་ཆ་ཞིག་བཤད་ཐུབ་པ་ཅིག་བྱུང་ན། འོ་དེ་ནས་ཡང་ཅིག་ཚོར་བ་ཞིག་སླེབས་ཡ་ཡོད་རེད་འདུག་བ། དེ་ཁ་ལག་ཞིག་ཟ་ན་ཡང་དེ་འདྲའི་འདྲ་པོ་བྱས་ན་མ་གཏོགས་ད་སྒོམ་བརྒྱབ་ཚར་ཡིན་ཁ་ལག་ཟ་ཡ་ཁོ་རང་ཁག་ཁག་རེད་བསམ་པ་འདྲ་པོ། ད་སྒོམ་ནས་གྲོལ་བ་ཡིན་ད་སྐད་ཆ་བཤད་ཡ་དུས་ཚོད་ཡིན་བསམ་པ་འདྲ་པོ། ད་སྒོམ་ནས་གྲོལ་བ་ཡིན་ཅིག་ཅིག་བྱས་པ་ཡིན་བསམ་ན་དེ་ནས། ཉམས་ལེན་དང་ཐ་མལ་པའི་སྤྱོད་ལམ་གཉིས་དེ་ཡར་ཐོག་ཏུ་སོང་བ་རེད་བ། དེ་ནས་ཐ་མལ་པའི་སྤྱོད་ལམ་ཟེར་ཡ་ཅིག་སླེབས་ཡོང་གི་འདུག་བ། ཐ་མལ་པའི་སྤྱོད་ལམ་སླེབས་སོང་ན་ཉམས་ལེན་ལ་ཡ་དེའི་སྤྱོད་ལམ་དེ་གི་གྲོགས་བྱེད་ཐུབ་ཀྱི་མ་རེད། ང་ཚོ་སྤྱོད་ལམ་ཐམས་ཅད་དེ་ཐ་མལ་པ་ལ་མ་ཤོར་བ་ཅིག་དགོས་ཀྱི་ཡོད་རེད། སྤྱོད་ལམ་དེ་ཐ་མལ་པ་ལ་མ་ཤོར་བ་ལ་སུས་བྲིས་ཡོད་རེད་ཟེར་ན། ཉམས་ལེན་གྱི་རྒྱས་འདེབས་དགོས་ཀྱི་འདུག་བ། ཉམས་ལེན་གྱི་རྒྱས་འདེབས་པར་བྱེད་པ་ལ་དང་པོ་ཉམས་ལེན་ཚགས་སུ་ཚུད་དགོས་ཀྱི་འདུག་བ། ཉམས་ལེན་ཚགས་སུ་ཚུད། སྒོམ་ཚགས་སུ་ཚུད། མཉམ་བཞག་ཚགས་སུ་ཚུད་ཡོང་ན་དེའི་སྟོབས་ཀྱིས་སྤྱོད་ལམ་ཐམས་ཅད་དེ་ངང་གིས་དེ་ཡིས་འདྲེན་ཐུབ་ཡོང་དུས་ཐ་མལ་པའི་སྤྱོད་ལམ་མེད་པ་རེད། དེ་ནས་རྣལ་འབྱོར་ཟེར་ཏེ་དེ་སྐབས་ལ་ད་ཁ་སང་མང་པོ་ཞུས་པ་ཡིན་པ། བཟའ་བ་ཟས་བཅད་རྣལ་འབྱོར་འགྲོ་འདུག་སྤྱོད་ལམ་མང་པོ་བཤད་རོགས་འདི་རེད་ད། དེ་ཐུན་མཚམས་ཆོས་སྤྱོད་ནང་ལ་འདུག་ཟེར་བཞག་བཞག་ཡ་མ་རེད་བ། དེ་ང་ཚོ་དགོས་ཀྱི་རེད་བ། དཔེ་ཆ་ནང་དེ་འདྲ་ཞིག་འདུག་བཟའ་བ་ཟས་བཅད་རྣལ་འབྱོར་འགྲོ་འདུག་སྤྱོད་ལམ་གྱི་ལུགས་ཟེར་བ་ད་དེ་སོ་སོས་ཉམས་ལེན་བྱེད་དགོས་རེད། འགྲོ་འདུག་སྤྱོད་ལམ་གྱི་ཉམས་ལེན་བྱེད་ཡ་ལ་མཉམ་བཞག་དེ་གི་རྒྱས་བཏབ་དགོས་ཀྱི་འདུག་ངོ་བོ་ངོས་ཟིན་དགོས་ཀྱི་འདུག་བལྟས་པ་ཐོབ་དགོས་ཀྱི་འདུག་བཟའ་བ་ཟས་བཅད་རྣལ་འབྱོར་ཡིན་པ་ཤེས་དགོས་ཀྱི་འདུག་བཟའ་བ་ཟས་བཅད་རྣལ་འབྱོར་ལ་རྒྱས་འདེབས་དགོས་ཀྱི་འདུག་བཟའ་བ་ཟས་བཅད་རྣལ་འབྱོར་ལ་རྒྱས་བཏབ་ཡ་ལ་ཡང་ད་ལྟ་འདི་སྐབས་ལ་ཡ་གནས་ལུགས་གཉུག་མ་གི་རང་བབས་ལ་ཡ་མྱོང་བ་དེ་ཟིན་འདེབས་དགོས་ཀྱི་འདུག་འོ་འདུག་སེ་རེད། དེ་ཡིན་དུས་ད་དེ་ཞུ་དགོས་ཡ་ནི་རྒྱུ་མཚན་དེ་སྒོམ་དགོས་རེད་ཟེར་ཡོད་ད་ངས། ཁྱེད་རང་རྣམ་པ་གཅིག་པུ་མ་རེད། ང་ཡང་སྒོམ་དགོས་ཀྱི་རེད་བ། ད་དེ་ང་ཚོ་ཚང་མ་ད་ཅིག་ཅི་དྲག་འདི་དྲག་སེམས་ལ་ཆགས་ཟེར་བ་རེད་བ། གང་དྲག་ཅི་དྲག་རེད་ཟེར་ཡ་རེད་བ། འོ་འདུག་སེ་རེད། ག་རེ་ཕན་གྱི་རེད་ཟེར་ན་སེམས་པ་སྐྱིད་པོ་ཡོང་དགོས་ཀྱི་འདུག་བ། ད་དོན་དག་དེ་རེད། ང་སྐྱིད་པོ་འདུག་སྐྱིད་པོ་མི་འདུག་ཟེར་གྱི་གནས་སྐབས་གཉིས་སླེབས་ཀྱི་འདུག་བ། དེ་གང་བསྟན་ཟེར་བ་རྐྱེན་ལ་བརྟེན་ནས། སྐྱིད་པོ་ཡོད་པའི་གནས་སྐབས་ཤིག་དང་སྐྱིད་པོ་མེད་པའི་གནས་སྐབས་ཤིག་གཉིས་ཡོང་གི་ཡོད་རེད་ང་ཚོ། སྐྱིད་པོ་ཡོད་པ་དང་མེད་པ་ཟེར་དེ་ཁྱད་པར་དེ་ག་རེ་ཞིག་འགྲོ་གི་འདུག་ཟེར་ན་སེམས་ལ་བརྟན་པ་ཐོབ་མ་ཐོབ་བརྟེན་ནས་ཡོང་གི་ཡོད་རེད། སྒོམ་ཚགས་སུ་ཚུད་མ་ཚུད་ལ་བརྟེན་ནས་ཡོང་གི་ཡོད་རེད། སྒོམ་ཚགས་སུ་ཚུད་རྐྱེན་སྣང་ཐམས་ཅད་སྒོམ་གྱི་གྲོགས་སུ་ཚུད་སླེབས་ཐུབ་ན་དེ་ནི་སྐྱིད་པ་མ་གཏོགས་སྡུག་པའི་དུས་མེད་པ་རེད། སྐྱིད་པའི་འགོ་ཚུགས་པ་རེད། དེ་མེད་ན་སྐྱིད་སྡུག་གཉིས་ཀྱི་རྣམ་གཞག་དེ་རྟག་པར་འགྲོ་དགོས་ཀྱི་འདུག་བ། ཉམས་ལེན་གྱི་འབྲས་བུ་དེ་རྟོགས་པ་ཆོས་སྐུར་ཤར་ཡ་རེད། རྟོགས་པ་ཆོས་སྐུར་ཤར་ན་འགྲིག་ཚར་བ་རེད། རྟོག་ཚོགས་ཐམས་ཅད་ཆོས་སྐུ་ཡོ་ལང་། རྟོག་ཚོགས་ཐམས་ཅད་ཆོས་ཉིད་ཀྱི་དེ་ནི་གཤིས་དང་གདངས་དང་རྩལ་ཡིན་པ་ཤེས་ཐུབ་ན། སྒོམ་རྒྱབ་པའི་དོན་གོ་དེ་རེད་ད། འོ་དེ་རེད་ད། འོ་དེ་ཞེས། མཚན་བྱང་དང་དུ་མའི་བདེན་པ་ཞེས་ད་ཁོ་དུ་མའི་བདེན་པ་ཟབ་གསལ་གཉིས་མེད། དོན་དམ་པའི་བདེན་པ་རྒྱང་ཤེས་རྣམས་ལས་སུ་མྱོང་འོ་དེ་ཞེས། ད་དེ་གནས་ལུགས་བཤད་སོང་ཨ། ལས་སླ་པོ་འདུག་གོ་ད། གནས་ལུགས་ད་གནས་ལུགས་ཟེར་ན་ག་རེ་ཟེར་ན། ཁོ་རང་ཡིན་སྟངས་ག་རེ་ཡིན་པ་དེ་རང་རེད་ཟེར་ཡོད་དེ་རང་རེད་བ། གནས་ལུགས་ཟེར་ན། བཟོ་བཅོས་མ་བཏང་བ། རྐྱེན་གྱིས་མ་བསྒྱུར་བ། ཁྱེད་རང་གི་གཤིས་ངོ་མ་དེ་དེ་རེད་ཟེར་ཡོད་གནས་ལུགས་དེ་ཟེར་དུས་སེམས་ལ་རྟོག་ཚོགས་ཀྱིས་བསྒྲིབས་སོང་བ། རྟོག་ཚོགས་ཀྱིས་བཅིངས་སོང་བ་མ་ཡིན་པ། རྟོག་ཚོགས་བཅིངས་ཀྱང་རུང་མ་བཅིངས་ཀྱང་རུང་རྟོག་ཚོགས་ཀྱི་ངོ་བོ་ངོ་ཤེས་པས་རྟོག་ཚོགས་ཆོས་ཉིད་ཀྱི་གཟུགས་བརྙན་དུ་ཤར་ཐུབ་ན་དེ་ཡི་རྩལ་ལ་ཤར་ཐུབ་ན་གནས་ལུགས་རེད། ད་ཡིན་ན་དེ་རྩལ་ཡིན་པ་ཤེས་ན་ཕན་གྱི་མ། རྩལ་སྦྱང་དགོས་རེད་བ། རྩལ་སྦྱང་ཡ་ལ་གཉིས་པ་དེ་སླེབས་ཡོད་རེད། འཁྲུལ་ལུགས། འཁྲུལ་ལུགས་སྣང་ཡང་བདེན་མེད་ཟེར་ཚིག་གཅིག་མ་གཏོགས་མི་འདུག་བ། ཚིག་རྐང་། རང་བཞིན་རྣམ་དག་འོད་གསལ་སེམས་ཀྱི་རྡོ་རྗེ་དེ་ཉིད་ཟེར་ད་ལྟ་གོང་དུ་བཤད་མ་ཐག་པ་རེད་བ། རང་བཞིན་རྣམ་དག་འོད་གསལ་ད་ལྟ་གོང་དུ་བཤད་སོང་བ། རང་བཞིན་འོད་གསལ། རང་བཞིན་རྣམ་དག་འོད་གསལ་སེམས་ཀྱི་རྡོ་རྗེ་དེ་ཉིད། སེམས་ཀྱི་རྡོ་རྗེ་ཟེར་བ་ཐ་སྙད་པའི་སྐྱེ་འགག་འགྲོ་འོང་དང་བྲལ་བ་དེ་ནི་རྡོ་རྗེ་ཟེར་ཡོད་རེད། མི་འགྱུར་བ། མི་ཤིགས་པ། བརྟན་པ། སྲ་བ། ཐོགས་པ་མེད་པ། གཡོ་བ་མེད་པ་རེད་འདུག་བ། དེ་ལ་ཡང་རྡོ་རྗེ་ཟེར་བའི་སྐྱེ་འགག་གནས། དེ་ཡང་ཐབས་ཤེས་གཉིས་ཀ་དེ་ནི་ཡོང་དགོས་ཡོད་རེད་བ། འོ་དེ་རེད། ཟུང་འཇུག་ལ་དེ་ནི་ཡོང་གི་ཡོད་པ་ཡིན་དུས་རྡོ་རྗེ་དེ་ཉིད་ཀྱིས་རང་གི་ངོ་བོ་རང་སར་གྱིས་མ་རིག་པས་ཟེར་དུས་འཁྲུལ་མཁན་སུ་ཡོད་མ་རེད། འཁྲུལ་བཅུག་མཁན་སུ་ཡོད་མ་རེད་གསུངས་པ་རེད། ཤུགས་ཀྱིས་རེད། ངང་གིས་རེད། ངང་གིས་རང་གི་ངོ་བོ་རང་སར་གྱིས་མ་ཟེར་རྣམ་དབྱེ་གསུམ་པ་བྱེད་ར་ཡག་འདུག་བ། དེ་ཡོང་བསྡད་ཡོད་རེད། ཁོ་རྟེན་འབྲེལ་གྱི་ཆོས་ཉིད་ལ་བརྟེན་ནས་རང་གི་རང་སར་གྱིས་མ་རིག་པས་ཟེར་མངོན་དུ་མ་གྱུར་བར་དུ་ཀུན་གཞི་ལས་ཡིད་གཡོས་པའི་མཐུས། རིག་པ་ལ་བདག་ཏུ་འཁྲུལ། རང་སྣང་ལ་ཡུལ་དུ་འཁྲུལ། ཕྱག་ཆེན་སྨོན་ལམ་ནང་དེ་ཡོད་རེད་བ། མ་རིག་དབང་གིས་རང་རིག་བདག་ཏུ་འཁྲུལ། གཉིས་འཛིན་དབང་གིས་སྲིད་པ་དབང་དུ་འདུག་བ། ཡོད་མ་མྱོང་བའི་རང་སྣང་ཡུལ་དུ་འཁྲུལ། མ་རིག་དབང་གིས་རང་རིག་བདག་ཏུ་འཁྲུལ་གསུངས་པ་ལྟ་བུ། གཉིས་སྣང་དབང་གིས་ལས་དང་བག་ཆགས། རིག་པ་བདག་དང་རང་སྣང་ཡུལ་ཏེ། ཡུལ་ཡུལ་ཅན་ཐ་དད་དུ་བཟུང་བའི་གཉིས་སྣང་དབང་གིས་ལས་དང་བག་ཆགས་སྣ་ཚོགས་པ་བསགས་ཏེ། འཁྲུལ་པ་ལུ་གུ་རྒྱུད་དུ་ཟེར། འཁྲུལ་པ་རྒྱུན་མ་ཆད་པ། ཇི་སྲིད་དེ་མངོན་དུ་མ་བྱས་བར་དུ་ལ་འཁྲུལ་པ་ལུ་གུ་རྒྱུད་དུ་ཡོང་གི་ཡོད་རེད། འཁོར་བ་མཐའ་མེད་པར་འཁྱམས་པ་ནི། འཁྲུལ་ལུགས་རེད། འཁྲུལ་ལུགས་ཀུན་རྫོབ་ཀྱི་བདེན་པ། སྦྱང་བྱ་སེམས་གློ་བུར་གྱི་དྲི་མ། ད་ད་གིན་མགོ་དེ་སྦྱང་གཞི་ཡིན་པ། སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་ལ། འདུག་བ། ཕྱག་ཆེན་སྨོན་ལམ་ན། གོ་རིམ་བྱས་ན་ཡང་ཏོག་ཙམ་འགྲིག་ཡོད་མ། སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་ལ། ད་ལྟ་འདི་སྐབས་སུ་ལ། གསུམ་པ་དེ་སླེབས་དགོས་འདུག་བ། སྦྱང་བྱ་གློ་བུར་འཁྲུལ་པའི་དྲི་མ་རྣམས་ཟེར་ཏེ་སླེབས་ཡོད་རེད། སྦྱོང་བྱེད་ཟེར་ཏེ་སླེབས་མི་འདུག་བ། ཕྱག་ཆེན་སྨོན་ལམ་ནང་ན་སྦྱོང་བྱེད་ཟེར་ཏེ་གཉིས་པ་དེ་སླེབས། སྦྱང་བྱ་དེ་གསུམ་པ་སླེབས་ཡོད་རེད་བ། ད་ལྟ་འདི་སྐབས་སུ་སྦྱང་བྱ་ཟེར་དུས་སྦྱང་བྱ་དེ་གློ་བུར་འཁྲུལ་པའི་དྲི་མ། དེ་ཡིན་དུས་འཁྲུལ་ལུགས་ཀུན་རྫོབ་ཀྱི་བདེན་པ་སྦྱང་བྱ་སེམས་གློ་བུར་གྱི་དྲི་མར་གྱུར་པ། གློ་བུར་ཟེར་མིང་བཏགས་པ་དེ་གཤིས་ལ་མ་ཞུགས་པའི་ཕྱིར་ན་གློ་བུར། གཉེན་པོ་བསྟེན་ན་ཟད་རུང་ཡིན་པ་དེའི་ཕྱིར་ན་གློ་བུར། བསྟེན་འདུག་བ་ཟེར་ཚར་ན་གཉེན་པོ་བསྟེན་མ་བསྟེན་ལ་རག་མ་ལས་པ། སྒོམ་རྒྱབ་མ་རྒྱབ་ལ་རག་མ་ལས་པ། ཁོ་ལ་འགྱུར་བ་བཏང་ཐུབ་མ་རེད། ཁོ་དེ་དུས་དྲི་མ་དེ་བསྟེན་འདུག་བ་ཆགས་འགྲོ་བ་རེད། ང་རང་ཚོ་ལ་དེ་མ་རེད། དྲི་མ་དེ་གློ་བུར་བ་རེད། གནས་སྐབས་ཙམ་རེད། གཅིག་གཉིས་འདི་པ་ཙམ་རེད། དེ་ལ་བརྟེན་ནས་གཤིས་ལ་མི་གནས་པས་སྣང་ཡང་བདེན་པར་མ་གྲུབ་པའི་ཕྱིར་རོ། ད་དེའི་ངང་ལ་ཤེས་དགོས་འདུག་བ། འཁྲུལ་འབྱམས་ཤར་ཡོང་དུས་ང་ཚོ་འཁྲུལ་པ། ད་འཁྲུལ་པ་ཟེར་ཡ་དེ་རྣམ་རྟོག་དེ་ཚོ་ཚང་མ་འཁྲུལ་པ་རེད་བ། བཟང་པོ་ངན་པ་ལེགས་པ་ཉེས་པ་སྐྱོན་ཡོན་ཏན་ལ་སོགས་པ་ཕྱི་ལ་ཡང་ཨ་ནི་འཁྲུལ་སྣང་མང་པོ་ཡོང་གི་ཡོད་རེད། ཕྱིའི་འཁྲུལ་སྣང་། ནང་ལ་ཡང་འཁྲུལ་སྣང་གི་ཤེས་པ་མང་པོ་ཡོང་གི་ཡོད་རེད། དེ་ཚོ་ཐམས་ཅད་དེ་འཁྲུལ་པ་དང་འཁྲུལ་པ་ཡིན་པ་ཤེས་དགོས་ཡོད་རེད། གློ་བུར་ཡིན་པ་ཤེས་དགོས་པ་རེད་འདུག་བ། སྣང་ཡང་བདེན་པར་མ་གྲུབ་ངང་དུ་ཞོག་གསུངས་པ་ལྟ་བུ་བདེན་པར་མ་གྲུབ་པའི་ངང་དུ་བཞག་དགོས་པ་རེད། རང་ངོ་ཤེས་པས་ཟེར་དུས་དེ་འདུག་བ། རང་ངོ་ཤེས་པ་ཙམ་ཞིག་གིས་གྲོལ་ཐུབ་རེད་གསུངས་པ་རེད། འདི་སྐབས་ལ་གཉེན་པོ་ཟེར་ཡ་དེ་གཉེན་པོ་ལོགས་ནས་བསྟེན་དགོས་པ་མ་ཡིན་པ། རང་གི་ངོ་བོ་རང་གསལ་གྱིས་མ་རིག་པ་ཡིན་པ་ཤེས་ཡོང་དུས་དེ་སྒོམ་གྱི་གྲོགས་ཀྱི་ཕར་རྗེས་སྒོམ་གྱི་རྗེས་བཏབ་ཡོང་དུས། ངོ་བོ་གཤིས་ལ་མ་གྲུབ་པ་ཤེས་ཡོང་བ་རེད། དེ་གཤིས་སྐྱེ་བ་མེད་པ། གདངས་འགག་པ་མེད་པ། རྩལ་སྣ་ཚོགས་སུ་འཆར་བ་དེ་སྐུ་གསུམ་གྱི་ཡོན་ཏན་དེ་རྟོག་ཚོགས་ཁོ་རང་ཐོག་ལ་ཡོད་རེད། སྐུ་གསུམ་གྱི་ཡོན་ཏན་དེ་འཁྲུལ་སྣང་ཐམས་ཅད་ཀྱི་དབྱིངས་སུ་ཡོད་རེད་དེ། དེ་ཡིན་པ། གནས་ལུགས་ཀྱི་སྐུ་གསུམ་དེ་ཡི་རྗེས་བཏབ་མ་ཐུབ་ཡོང་དུས་འཁྲུལ་པ་དང་འཁྲུལ་པར་འཛིན་ཡོང་བ་རེད་བ། གང་སྣང་གང་སེམས་གང་རིག་གང་བསམ་དེ་ཐམས་ཅད་ལ། ཨ་ནི་སྐུ་གསུམ་གྱི་རྗེས་བཏབ་ཐུབ་ན། ཁོ་རང་གི་ངོ་བོ་གཤིས་སྐྱེ་བ་མེད་པ། གདངས་འགག་མེད། རྩལ་སྣ་ཚོགས་ཀྱི་སྐུ་གསུམ་གྱི་ཡོན་ཏན་དེ་གི་རྗེས་བཏབ་ཐུབ་པའམ་དེ་ཡོང་རང་བཞིན་ཤེས་ཐུབ་ན། ག་རེ་ཟེར་ཡོད་དེ་ལ་འཁྲུལ་པ་རང་སར་ཡལ་བ་ཟེར་ཡོད་དེ་རེད། རང་ངོ་ཤེས་པའི་གཉེན་པོ་གྲོལ་ནུས་པ། ད་ལྟ་ལེའུ་བདུན་པ་ནང་ཡོད་པ། འདི་ལྟར་ཡིད་ཀྱི་ཡུལ་དུ་གྱུར་པ་ཡི། ཉོན་མོངས་དུག་ལྔའི་རྟོག་པ་ཅི་ཤར་ཡང་ཟེར་འདུག་ག། གུ་རུ་རིན་པོ་ཆེས་གསུངས་རེད་བ། སློབ་དཔོན་བསམ་གཏན་སྙིང་པོས་གསུངས། སློབ་དཔོན་པདྨས་གསུངས། འདི་ལྟར་ཡིད་ཀྱི་ཡུལ་དུ་འགྱུར་བ་ཡི། ཡིད་ཀྱི་ཡུལ་དུ་ག་རེ། བདེ་བ། མི་བདེ་བ། རེ་བ། དོགས་པ་ད་ཆ་ཚང་རེད། རེ་རེ་བཞིན་དུ་བཤད་མ་དགོས་པ་བྱས། རྟོག་ཚོགས་ཐམས་ཅད་དེ་ལ། དེ་ནི་འདི་སྐབས་སུ་ལ་ཡིད་ཀྱི་ཡུལ་དུ་འགྱུར་བ་ཡི་གསུངས་པ་རེད། ཁ་སང་འགྱུར་བ་ཟེར་དེ་ངས་རྣམ་རྟོག་ལ་གོ་གི་རེད་ཟེར་ཞུས་པ་ཡིན་པ། དེའི་ཚིག་དེ་སློབ་དཔོན་བསམ་གཏན་སྙིང་པོ་གིས་གསུངས་འདུག་བ། འདི་ལྟར་ཡིད་ཀྱི་ཡུལ་དུ་འགྱུར་བ་ཡི། ཡིད་ཀྱི་ཟེར་བའི་སྐབས་སུ་ཡིད་དེ་གཞི་ཡི་སེམས་ལ་བཞག། གཞི་ཡི་འོད་གསལ་ལ་བཞག། འདི་ལྟར་ཡིད་ཀྱི་ཡུལ་དུ་ཟེར་བའི་སྐབས་སུ་ལ་ཡུལ་དེ་རྩལ་ལ་བཞག། འགྱུ་བ་ཟེར་དུས་རྩལ་གྱི་རོལ་པ་བཤད། ད་རྫོགས་ཆེན་དེ་རེད་ད། ཡིད་ཟེར་བའི་སྐབས་སུ་ལ་དྲུག་པ་ཡིད་ཀྱི་ཤེས་པ་ལ་གོ་རྒྱུ་མ་རེད། འོ་ན་ག་རེ། གཞི་ཡི་གནས་ལུགས་ལ་བཤད་པ་རེད། དེ་ལྟར་ཡིད་ཀྱི་ཟེར་དྲུག་པ་འབྲེལ་སྒྲ་རྒྱག་འདུག་བ། ཡུལ་དུ་ཟེར་བའི་སྐབས་སུ་ལ་རྩལ་རེད། ཀུན་རྟོག་དེ་ཡིད་ལས་ཤར་གྱི་ཡོད་རེད་བ། དེ་རེད་རོ། ང་ཚོ་ཀུན་རྟོག་ག་འདྲ་ཞིག་སྐྱེ་བ་ཡིན་ན་ཡང་སྐྱེ་གཞི་དེ་སེམས་ཉིད་གསལ་སྟོང་ཟུང་འཇུག་ནས་སྐྱེ་གི་ཡོད་རེད་བ། དེ་ཡིན་དུས་རྩལ་ཞེས་པ་རེད། ཡིད་ཀྱི་ཡུལ་དུ། འགྱུ་བ་ཟེར་བའི་སྐབས་སུ་ལ་རྩལ་གྱི་རོལ་པ་རེད། རྩལ་དང་རྩལ་གྱི་རོལ་པ། དེ་དང་འདི་ལྟར་ཡིད་ཀྱི་ཡུལ་དུ་འགྱུ་བ་ཡི། ཉོན་མོངས་དུག་ལྔའི་རྟོག་པ་ཅི་ཤར་ཡང་། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ད་དེ་ཙམ་མ་རེད། དགེ་དང་མི་དགེ་ལ་སོགས་པའི་རྟོག་ཚོགས་ག་རེ་ཤར་བ་ཡིན་ན་ཡང་། ཅི་ཤར་ཡང་ཟེར་བའི་ཚིག་དེ། མཚན་གཞི་དེ་ལ་ཉོན་མོངས་དུག་ལྔ་བཞག་འདུག་བ། ཉོན་མོངས་དུག་ལྔ། ཉོན་མོངས་དུག་ལྔའི་རྟོག་པ། ཅི་ཞེས་པའི་ཚིག་དེ་དེས་དྲངས་པའི་རྟོག་པ། རྣམ་སྨིན་སྣ་ཚོགས། རྟོག་པ་གཞན་དང་གཞན་ག་རེ་སྐྱེ་བ་ཡིན་ན་ཡང་ཟེར་ཡོད། ཉོན་མོངས་དུག་ལྔའི་རྟོག་པ་ཅི་ཤར་ཡང་། ཉོན་མོངས་དུག་ལྔའི་རྟོག་པ་ཅི་ཤར་ཡང་། སྔོན་བསུ་རྗེས་དཔྱོད་བློ་ཡི་སྐྱོན་མ་ཞུགས། སྔོན་བསུ། མ་འོངས་པ་ལ་གཅིག་བྱེད་ཀྱི་ཡིན་ཟེར་ཏེ་སྔོན་བསུ་རེད་བ། སང་ཉིན་གཅིག་བྱེད་ཀྱི་ཡིན། གནངས་ཉིན་གཅིག་བྱེད་ཀྱི་ཡིན། ད་ང་ད་ལྟ་ཕར་ཤར་ལ་སླེབས་ན་ལས་ཀ་དེ་བྱེད་ཀྱི་ཡིན་བསམ་པ་དེ་ཚོ་སྔོན་བསུ། ས་ང་ད་ང་ད་སྔོན་ན་སྔོན་བ་འོ་ས་ཞུ་བསུ་བསུ་བ་རེད་བ། རྗེས་དཔྱོད། ད་ཁ་སང་དེ་འདྲ་ཞིག་བྱས་པ་ཡིན། ད་ལྟ་སྔ་དྲོ་འདི་འདྲ་བྱས་པ་ཡིན་ཟེར་འདས་པའི་གི་རྗེས་འདུག་བ། འོ་དེ་དེ་ག་ད་འོ་པ་ཞིག་དཔྱོད་དཔྱོད་རེད། འོ་ཅག་ད་དཔྱད་མ་རེད། ལེའུ་བདུན་པ་ན་དེ་འདུག་བ། སྔོན་བསུ་རྗེས་དཔྱོད། བློ་ཡི་སྐྱོན་མ་ཞུགས་ཟེར། སྐྱོན་ཟེར་དུས་སྤྱོད་པ། འོ་ཅག་སྤྱོད་ས་སྤྱོད། བློ་ཡི་སྐྱོན་མ་ཞ་ཞུ་ཞུགས་ག་ས་ཞུགས། བློ་ཡི་སྐྱོན་མ་ཞུགས། དེ་ཟེར་བའི་སྐབས་སུ་ལ་ད་འདས་པའི་ཐོག་ལ་ལོ་རྒྱུས་བསམ་བློ་བཏང་པ་ཡིན་ན་ང་ཚོ་གཅིག་གི་རེ་དོགས་དང་འབྲེལ་བ་ཡོད་བསྡད་པ། ཆགས་སྡང་དང་འབྲེལ་བ་ཡོད་བསྡད་པ་ལ་སོགས་པ། ཡང་ན་དགེ་མི་དགེ་རྟོག་པ་ཅིག་དང་འབྲེལ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། སྔོན་བསུ་བྱས་པ་ཡིན་ན་ཡང་མ་འོངས་པའི་མདུན་བསུ་བ་ཡིན་ན་ཡང་དེ་ཡང་ཆགས་སྡང་དང་འབྲེལ་བ་ཅིག་དང་དགེ་མི་དགེ་རྟོག་ཚོགས་གང་ཡང་རུང་བ་ཅིག་འབྲེལ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་མ་གཏོགས་རང་ག་བ་ཟེར་དེ་མེད་པ་རེད། རང་ག་རང་ག་རང་ག་བ་ཟེར་ཡ་དེ། དགེ་མི་དགེ་ལ་སོགས་པའི་གི་རྟོག་ཚོགས་ཀྱི་དང་མ་འབྲེལ་བ་ཅིག་གི་བློ་ཞིག་ཡོད་ན་དེ་ལ་བློ་རང་ག་བ་ཟེར་གྱི་རེད་བ། ཡང་མཚམས་མཚམས་ན་རང་ག་བ་ཟེར་གྱི་མཚན་ཉིད་པ་ལ་གོ་གི་རེད། བློ་མཚན་ཉིད་པ་རང་མཚན་ལ་ཡང་རང་ག་བ་ཟེར་གྱི་འདུག་བ། ཡིན་ན་ཡང་འདི་སྐབས་སུ་རང་ག་བ་ཟེར་ཡ་གི་ཚིག་ངས་ད་ལྟ་ཞུ་ཡ་དེ་ཕྱག་རྫོགས་སྐབས་ནས་བཤད་པ་དེ་རང་བཞིན། ཐ་མལ་པ། བཅས་བཅོས་སུ་མ་སོང་བ། སྒྲོ་འདོགས་དང་སྐུར་འདེབས་ལ་སོགས་པའི་གི་སྐྱོན་དང་སྐྱོན་གྱིས་མ་གོས་པ། འཛིན་རྟོག་མ་ཞུགས་པ། བཅོས་བསྒྱུར་མ་སོང་བ། འོ་དེ་ལ་ག་རེ་ཟེར། རང་ག་བ་ཟེར། སྔོན་བསུ་རྗེས་དཔྱོད་བློ་ཡི་སྐྱོན་མ་ཞུགས་ཟེར་དུས་བློ་དེའི། སྔོན་བསུ་རྗེས་དཔྱོད་བློ་ཟེར་ག་བློ་དེ་ཕྱིན་ཅི་ལོག་གི་བློ་ལ་ཆགས་པ་རེད། ག་རེ་ཟེར་ན་ཁོ། སྒྲོ་འདོགས་ཀྱི་བློ་ཆགས་བསྡད་པ་རེད་བ། ལས་སུ་མ་རུང་བའི་བློ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྔོན་བསུ་རྗེས་དཔྱོད་བློ་ཡི་སྐྱོན་མ་ཞུགས། ཞ་ཞུ་ཞུགས་ག་ས་ཞུགས་ཟེར་དུས་ཡང་དེའི་ནང་ལ་ཕར་མ་ཞུགས་འམ་དེའི་ནང་ལ་ཕར་མ་འཛུལ་ཟེར་བ་རེད་བ། མ་འཛུལ་ཟེར་དེའི་ནང་ལ་ཕར་མ་ཞུགས་ཡོད་འདུག་བ། འོ་ན་ག་འདྲ་བྱེད། འགྱུ་བ་རང་སར་བཞག་པས་ཆོས་སྐུར་གྲོལ། ཚིག་ཡག་པོ་འདུག་བ། ནུས་པ། འགྱུ་བ་རང་སར་བཞག་ཞོག་བཅས་བཅོས་མ་བྱེད། རྣམ་རྟོག་སྐྱེས་མ་ཐག་ཏུ་ངོ་བོ་ངོ་ཤེས་པ་བྱེད། དེ་ལ་གཉེན་པོའི་གི་མ་སྤངས་ནས་སྐྱོང་དགོས་བསམ་པ་མ་ཡིན་པ། རང་བཞིན་ངོ་བོ་ངོ་ཤེས་ནས་བཞག་ཞོག་ཟེར་དུས་ད་གི་ཚིག་དེ་ལྟར་སླེབས་ཡོད་རེད། ག་རེ་འདུག་ཚིག་དེ་ནང་རང་ངོ་ཤེས་པས་གཉེན་པོ་གྲོལ་བ་ཟེར་འདུག་བ། འཇམ་མགོན་གྱིས་གསུངས་འདུག་བ། ཚིག་ཐ་མ་དེ་ལ་རང་ངོ་ཤེས་པས་གཉེན་པོ་གྲོལ་ཟེར་དེ་རེད། ད་འགྱུ་བ་རང་སར་བཞག་པས་ཆོས་སྐུར་གྲོལ། གྲོལ་གྱི་འདུག་མི་འདུག་ལྟ་དགོས་རེད་བ། ད་དེ་ལྟ་དགོས་རེད་མ་གཏོགས་མ་གུ་རུ་རིན་པོ་ཆེ་དེ་འདྲ་གསུངས་འདུག་ཟེར་ཕན་གྱི་ཡོད་མ་རེད་བ། གུ་རུ་རིན་པོ་ཆེ་ཁོ་རང་གིས་ད་འགྱུ་བ་རང་སར་བཞག་ན་གྲོལ་སོང་རེད་བ། ང་ཚོ་ད་དེ་གྲོལ་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་གུ་རུ་རིན་པོ་ཆེ་གིས་གསུངས་བཞག་ད་ཕལ་ཆེར་གྲོལ་འགྲོ་གི་ས་རེད་ད་བསམ་ཕན་གྱི་མ་རེད། ད་གྲོལ་དགོས་ཀྱི་ཡོད་རེད། ཁ་གདངས་ན་ཨེ་དྲག་མིག་གདངས་ན་ཨེ་དྲག་ད་ཐབས་ཤེས་ག་འདྲ་བྱེད་དགོས་འདུག་བ། རྩ་ཤེས་བྲིས་ན་ཨེ་དྲག་ལྷོད་ན་ཨེ་དྲག་ཨུ་ཚུགས་རྒྱག་དགོས་ཀྱི་རེད། དབུགས་བསགས་དགོས་ཀྱི་ཡོད་ན་འདྲ། དབུགས་མར་བཏང་དགོས་ཀྱི་ཡོད་ན་འདྲ། ད་ཐབས་ཤེས་བྱེད་དགོས་རེད་འདུག་བ། དཀའ་ངལ་ཆེན་པོ་ཞིག་ཡོད་པ་རེད། གང་ལྟར་དཀའ་ངལ་ཆེན་པོ་ཡོད་པ་དེ་ལ་ང་ཚོ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། གུ་རུ་རིན་པོ་ཆེ་ནི་བདེན་པར་གསུངས་པ་རེད། མི་བསླུ་བར་གསུངས་པ་རེད། རྡོ་རྗེས་གསུངས་པ་ཡིན་དུས་རྫུན་གསུང་གི་མ་རེད་བ། གུ་རུ་རིན་པོ་ཆེ་ག་རེ་གསུངས་ཟེར་ན། འགྱུ་བ་རང་སར་བཞག་པས་ཆོས་སྐུར་གྲོལ་ཟེར་དུས། འགྱུ་བ་རང་སར་བཞག་ཐུབ་ན་རྣམ་རྟོག་ཆོས་སྐུར་གྲོལ་གྱི་རེད། ཁྱེད་རང་གཉེན་པོ་ལོག་ནས་བལྟས་ནས་ད་ངས་རྣམ་རྟོག་བཅོམ་གྱི་ཡོད་ད། ངས་རྣམ་རྟོག་མེད་པ་བཟོ་གི་ཡོད་ད་བསམ་པའི་གི་ཆེད་དུ་གཉེར་ནས་ཆེད་འཛིན་གྱི་ཐོག་ནས་ཁྱེད་རང་རྣམ་རྟོག་བཅོམ་དགོས་ཡ་མི་འདུག་བ། གང་ཡིན་ཞེ་ན། རྒྱུ་མཚན་འདི་ཤེས་དགོས་རེད་ད། གང་ཡིན་ཞེ་ན་རྣམ་རྟོག་ཉིད་དང་པོ་ཉིད་ནས་ཆོས་ཉིད་དང་འདུ་འབྲལ་མེད་པ་རེད། ངོ་བོའི་ཐོག་ནས་བསམ་བློ་བཏང་ན་རེད། མཚན་ཉིད་ཀྱི་ཐོག་ནས་བསམ་བློ་བཏང་ན་རེད། ཡོན་ཏན་གྱི་ཆ་ནས་བསམ་བློ་བཏང་བ་རེད། རང་བཞིན་གྱི་ཐོག་ནས་ཁྱད་པར་བསམ་བློ་ཁྱད་པར་སྐད་ཅིག་ཙམ་ཡང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས། དེ་མེད་པའི་ཉེར་ལེན་ལ་བརྟེན་ཡོང་དུས། རྣམ་རྟོག་ལ་ཆེད་འཛིན་གྱིས་མ་བཅིངས་པར། རྣམ་རྟོག་སྐྱེས་ཙམ་ཉིད་ནས་ངོ་བོ་ངོ་ཤེས་པར་ཐོག་ནས་ཕར་ལྷོད་ཅིག་གློད། ཅོག་གིས་བཞག་བབས་ཅིག་བཞག་ནས་བསྒོམས་པ་ཡིན་ན་རྣམ་རྟོག་ཆོས་སྐུར་གྲོལ། ཆོས་སྐུར་གྲོལ་བའི་རྒྱུ་མཚན་ག་རེ། ཆོས་སྐུར་གྲོལ་ཞེས་པའི་ཚིག་དེ་ནུས་པ་ཆེན་པོ་ཡོད། ཆོས་སྐུར་གྲོལ་ཟེར་ཡ་དེ་དང་པོ་ཆོས་སྐུ་མ་ཡིན་པ། མཚན་ཉིད་ཀྱི་ཐོག་ནས་རྣམ་རྟོག་དེ་ཁོ་རང་ཁོ་རང་གི་རང་མཚན་སོ་སོ་བ་ཅིག་ཡིན་བསྡད་མཁན། ཁོ་རང་སྐྱོན་གྱི་བདག་ཉིད་ཡིན་བསྡད་མཁན། སྒྲིབ་བྱེད་ཀྱི་རང་བཞིན་ལྡན་བསྡད་མཁན། ཡིན་རེད་འདུག་བ། ཡིན་ཞིག་བྱས། ད་བསྒོམས་པའི་སྟོབས་ཀྱིས་ཁོའི་ནུས་པ་ཟད། ཁོ་ཁོ་རང་གི་རང་ནུས་པ་མཚན་ཉིད་པ་རང་མཚན་པ་དེ་གི་ནུས་པ་ཟད། རེད་འདུག་བ། ཚུར་ལ་ཡང་ཆོས་ཉིད་ཐོག་ལ་ཚུར་གྲོལ་ཡོང་བ་རེད་པས་ཟེར་ན་དེ་མ་རེད་ཟེར་ཡོད་རེད། ངོ་བོ་ཉིད་ཀྱིས་སམ་རང་བཞིན་ཉིད་ཀྱིས་གཤིས་ཀྱི་ངང་ནས་རྣམ་རྟོག་ཁོ་རང་ཆོས་སྐུ་གི་ཡོན་ཏན་དེ་ཐ་མི་དད་པ་རེད། རྩལ་ལ་ཤར་སོང་དུས་ཙམ་པ་ལ། དེས་མ་ཚིམ། ད་རུང་རྩལ་གྱི་རོལ་པ་ལ་ཁྱེད་རང་གིས་འཛིན་ཡོང་དུས་དེའི་སྟོབས་ཀྱིས་སོ་སོར་སོང་བ་རེད་ད། དེ་འདྲ་ཟེར་དབྱེ་བ་ཕྱེ་དགོས་ཀྱི་འདུག་བ། དེ་འདྲ་ཟེར་དབྱེ་བ་ཕྱེ་ན་ང་ཚོ་ཕན་ཐོགས་ག་རེ་ཡོད་ཟེར་ན། ཡ་ད། མ་འཇོན་མཁན་དེ་ང་རང་རེད་འདུག་བསམ་གྱི་ཡོད་རེད་ད། ད་ལྟ་དེ་རེད་འདུག་བ། མ་འཇོན་མཁན་དེ་ང་རང་རེད་ཤག་གདམས་ངག་ལ་གནད་དུ་བསྣུན་མ་ཤེས། སྒོམ་མ་ཤེས། རྩལ་སྤྲུགས་མ་ཤེས། སྦྱང་མ་ཤེས་ཡོང་དུས་ད། ངས་ད་ལྟ་བར་དུ་ལ་རྣམ་རྟོག་ཟེར་ཡ་དེ་སྐྱོན་རེད་འདུག་ཉེས་པ་རེད། ད་དེ་སྤང་བྱ་རེད། དེ་བཀྲ་མི་ཤིས་པ་རེད། ལས་སུ་མ་རུང་བ་རེད་བསམ་བྱས་ནས་རྣམ་རྟོག་ལ་ཡ་ཕྱིན་ཅི་ལོག་པའི་གི་འདུ་ཤེས་ཤིག་སྐྱེས། རྣམ་རྟོག་ལ་སྤང་བྱར་འཛིན་སྐྱོན་དུ་འཛིན་ཡོང་དུས་དེ་ནི་རྣམ་རྟོག་མེད་པ་ཅིག་ལ་རེ་བ་བརྒྱབ་ནས་ང་ཚོ་ཉམས་ལེན་བྱེད་ཀྱི་ཡོད་རེད། སྒོམ་རྒྱག་པའི་སྐབས་སུ། དེ་ནས་ཡིན་དུས་རྣམ་རྟོག་ལ་སྐྱོན་དུ་འཛིན་ཚར་ན་རྣམ་རྟོག་སྤང་དགོས་ཀྱི་འདུག་རྣམ་རྟོག་མེད་པ་ལ་ཡོན་ཏན་དུ་བལྟས་ཚར་ན་དེ་དང་དུ་ལེན་དགོས་ཀྱི་འདུག་བསམ་པའི་ཇི་སྲིད་དེ་ལྟ་བུའི་གི་བློ་དེ་ཡོད་ཀྱི་རིང་ལ། སྒོམ་གནད་དུ་མི་འགྲོ་བ་རེད། དེ་ང་ཚོ་ཤེས་དགོས་འདུག་བ། འོ་དེ་རེད། ད་ག་འདི་ནི་གུ་རུ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་འགྱུ་བ་རང་སར་བཞག་པས་ཆོས་སྐུར་གྲོལ། རང་སར་བཞག་ཟེར་ཚིག་དེ་ག་རེ་གོ་གི་འདུག་ཟེར་ན་དེ་ག་ཙམ་ཕར་བཞག་ཤོག་ཟེར་བ་མ་རེད་བ། ངོ་བོ་ངོ་ཤེས་པས་རང་སར་གྲོལ་དགོས་ཡོད་རེད་ད། དང་པོ་ངོ་ཤེས་དགོས། ལྟ་བའི་ཐོག་ནས་སྒྲོ་འདོགས་བཅད་དགོས་འདུག་ལྟ་བའི་ཐོག་ནས་སྒྲོ་འདོགས་བཅད་པའི་དོན་དེ་སྒོམ་པའི་ཐོག་ལ་རྣམ་པར་ངེས་པ་ལ་ཚུར་སྦྱར་དགོས་འདུག་རྣམ་པར་ངེས་པ་ཟེར་ཚིག་དེ་ངེས་པ་ཡག་པོ་ཡོད་རེད། འཇམ་མགོན་གྱི་གསུང་མང་པོ་ནང་ཡོད་རེད། རྣམ་པར་ངེས་པ་ཟེར་དུས་ལྟ་བའི་དོན་དེ་སྒོམ་ལ་ཚུར་སྦྱར་ཤེས་ན་སྒོམ་དེ་ལ་ག་རེ་ཟེར། སྒོམ་པའི་དོན་དམ་རྣམ་ངེས་ཟེར་ཡོད་རེད། རྣམ་པར་ངེས་པའི་སྒོམ་ཟེར་གྱི་རེད། སྒོམ་པ་རྣམ་པར་ངེས་པ་ཟེར་གྱི་ཡོད་རེད། རྣམ་པར་ངེས་ཟེར་དེ་ག་རེ་གིས་ངེས་དགོས་པ་ཟེར་ན་སྔོན་དུ་ཐག་ཆོད་ཟིན་པའི་གི་ལྟ་བ་རྣམ་དག་དེ་ཡི་དོན་དེ། ད་ལྟ་མཉམ་པར་བཞག་པའི་གི་གནས་ལུགས་དེ། མཉམ་པར་བཞག་པའི་གི་བློ་དེ། དེ་གཉིས་དེ་དབྱེར་མི་ཕྱེད་པར་འགྱུར་ཐུབ་དགོས་ཡོད་རེད། དེ་འགྱུར་ཐུབ་ན་ལྟ་བ་སོ་སོར་མ་ལུས། སྒོམ་སོ་སོར་མ་ལུས་པར་ལྟ་སྒོམ་ཟུང་འཇུག་གི་ཐོག་ནས་འབྲས་བུ་ལ་སླེབས་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་སྒོམ་པ་རྣམ་པར་ངེས་པ། དཔེ་ཆ་ཁ་ཤས་ནང་ན་སྒོམ་པ་ཟེར་མ་ཡིན་པར་དོན་དམ་རྣམ་པར་ངེས་པ་ཟེར་ཡོད་རེད། འོ་དེ། དེ་ཡིན་དུས་ད་ག་རེ་བཤད་སོང་དེ་སྐབས་ལ། འགྱུ་བ་རང་སར་བཞག་པས་ཆོས་སྐུར་གྲོལ། ཆོས་སྐུར་གྲོལ་ཟེར་བའི་སྐབས་སུ་ལ་དང་པོའི་ཆོས་ཉིད་དོན་དུ་ཕར་སླེབས་ཀྱི་རེད། རྣམ་རྟོག་ཁོ་རང་གི་དང་པོའི་ཆོས་ཉིད་ག་རེ། ཆོས་སྐུ་རེད། རྣམ་རྟོག་ཁོ་རང་གི་ཡིན་ལུགས་ག་རེ། ཆོས་སྐུ་རེད། རྣམ་རྟོག་ཁོ་རང་གི་གཤིས་དེ་ག་རེ། སེམས་ཉིད་འོད་གསལ་ལྷན་ཅིག་སྐྱེས་པ་འདི་རང་རེད། འདི་ལས་ལོགས་སུ་གྱུར་པའི་གི་རྣམ་རྟོག་མི་འདུག་བཟང་ངན་འདུ་ཤེས་དེ་སོ་སོ་གི་འདུ་ཤེས་ཀྱི་ཐོག་ནས་བཞག་པ་རེད། ཀུན་རྟོག་གི་ཐོག་ནས་ཕར་བཟོས་བཞག་པ་རེད། ངོ་བོ་ངོ་ཤེས་ན། རྣམ་རྟོག་དེ་ལ་བརྟེན་ནས་ཆོས་ཉིད་ངོ་འཕྲོད་པ་ཡིན་དུས། མཚམས་མཚམས་ག་རེ། ཉོན་མོངས་པས་ཉོན་མོངས་པ་སྐྱོང་གི་རེད་ཟེར་ཚིག་མང་པོ་འདུག་བ། ཨོ་དེ་དེ་འདྲ་ཡོང་གི་རེད་ད། ཉོན་མོངས་པས་ཉོན་མོངས་པ་སྐྱོང་གི་རེད་ཟེར་ཡ་རྒྱུ་མཚན་དེ། ཉོན་མོངས་པའི་གི་རང་བཞིན་གྱི་ཚུལ་དེ་ཤེས་ན། ཉོན་མོངས་པ་རང་སར་ཞི་བ་ལ་བརྟེན་ནས་ཉོན་མོངས་པས་ཉོན་མོངས་པ་ཞི་བ་ཡིན་ཟེར་སྔགས་སྐབས་སུ་མང་པོ་ཡོང་གི་ཡོད་རེད་ད་ཚིག་དེ། འགྱུ་བ་རང་སར་བཞག་པས་ཆོས་སྐུར་གྲོལ། ཆོས་སྐུར་གྲོལ་ཟེར་ཡ་ཚིག་དེ་ག་རེ་ད་སོང་ན་གྲོལ་ཟེར་མཁན་དེ་དཀྲོག་དགོས་ཀྱི་མི་འདུག་བ། མདུད་པ་འདྲ་བས་ན་དང་པོ་མདུད་པ་བརྒྱབ། ཡང་ན་མདུད་པ་ཐེབས། དེ་ནས་བྱེད་ལས་ལ་བརྟེན་ནས་མདུད་པ་དཀྲོག་དགོས་རེད་བ། དེ་མ་རེད། འདི་སྐབས་ལ་གྲོལ་ཟེར་ཡ་མ་གཏོགས་དཀྲོག་ཟེར་བའི་ཚིག་དེ་རྩ་བ་ནས་ཡོད་མ་རེད། དེ་ཟེར་བའི་རྒྱུ་མཚན་ག་རེ། དང་པོ་ཉིད་ནས་ཁོ་བསྡམས་མ་མྱོང་བ་དང་བཅིངས་མ་མྱོང་བ་ཡིན་དུས། དཀྲོག་དགོས་ཀྱི་མི་འདུག་བ། འོ་ན་ག་རེ། ཆེད་འཛིན་གྱི་བློ་མེད་པར་རང་སར་བཞག་ཡོང་དུས་ད་ལྟ་བར་དུ་ལ་བག་ཆགས་ཀྱི་སྟོབས་ཀྱིས་རྣམ་སྨིན་སྣ་ཚོགས་བཏང་བསྡད་པ་རེད་དེ། ངོ་ཤེས་ཙམ་གྱིས་ནི་ཁོ་རང་རང་བཞིན་གྱིས་བག་ལ་ཞི་འགྲོ་བ་རེད། དེ་ལ་བརྟེན་ནས་འགྱུ་བ་རང་སར་བཞག་པས་ཆོས་སྐུར་གྲོལ། དེ་སུ་རེད། དེ་སུ་རེད་ཟེར་ན། དོན་དམ་པའི་བླ་མ་དེ་རེད། གུ་རུ་རིན་པོ་ཆེ། དེ་ལ་བརྟེན་ནས་རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ཡོད་པ། ཡོད་ལེ་རེད་འོ། ཡོད་ལེ་རེད་འོ་ཟེར་ཁམས་པ་སྐད་ལ། ཨ་ཁུ་ག་ག་ཡོད་ལེ་རེད་འོ། དེ་ཧ་ལས་ཀྱི་མེད་རེད། ཁ་གདངས་མིག་གདངས་ཡ་མེད་རེད། ཡོད་རེད། ད་གུ་རུ་རིན་པོ་ཆེ་ཏན་ཏན་གསུངས་ཡོད་རེད། དེ་ལེའུ་བདུན་མ་གཟིགས་དང་། དུས་རྒྱུན་ང་ཚོ་ལེའུ་བདུན་མ་དེ་གཅིག་རྨི་ལམ་འཁྲུལ་ནང་འདོན་གྱི་འདུག་བ། ཡང་མི་གཅིག་ན་འདུག་ཟེར་ན་ལེའུ་བདུན་མ་འདོན་ཡ་འདྲ་བོ་དེ་འདྲ་འདུག་ཡང་མིན་ན་དེ་ག་ཚ་ཁྲེལ་སོས་འདྲ་བོ་ཞིག་ད་ང་ལེའུ་བདུན་མ་འདོན་གྱི་ཡོད་ཟེར་དུས་ཁྱེད་ངས་ཉི་མ་རྟག་པར་ཅིག་སོ་སོ་རེ་བྲིས་མ་དེ་བསམ་བློ་བཏང་མི་འདུག་བ། ཁོ་ལེའུ་བདུན་ཡོད་པ་དེ་ལེའུ་རེ་རེ་གི་ཡང་སེམས་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ལྟ་ང་ཚོ་དེ་ཤེས་ཐུབ་ཀྱི་འདུག་བ། ལེའུ་བདུན་མ་ཨ་མ་མང་དྲགས་འདོན་ཐུབ་མི་འདུག་ཟེར་བ་ཁ་ཤས། དེ་འོ་ན་ག་རེ་འདོན་གྱི་ཡོད། དུས་གསུམ་སངས་རྒྱས་འདོན་ན་ཚིག་ཉུང་ཉུང་ཅིག་སྟབས་བདེ་པོ་ཞིག་འདུག་གང་ལ་ཟེར་ན་བླ་མ་གཅིག་གིས་གསུངས་སོང་། དེ་ཚང་མ་དེ་ན་ཚང་བསྡད་ཡོད་ཟེར། དེ་འུ་ཐུག་སྐད་ཆ་རེད་བ། དེ་འདུག་ད་ལྟ་དེ་འདྲ་ཤེས་འོང་། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། ད་བླ་མ་ངོ་མ་དེ་རེད། རིག་པ་རང་གྲོལ་གྱི་བླ་མ། གོས་ཆེན་གྱོན་བསྡད་མཁན་དང་རྒྱལ་སྲས་བཞུགས་ཁྲི་སྒང་བཞུགས་བསྡད་མཁན་དེ་རིག་པ་རང་གྲོལ་བླ་མ་མ་རེད། དེ་རྙོག་དྲ་བཟོ་མཁན་བླ་མ་རེད། རིག་པ་རང་གྲོལ་གྱི་བླ་མ་དེ་ནང་ནས་རྙེད་དགོས་ཀྱི་འདུག་བ། སྐྱབས་གཞན་ནས་འཚོལ་མ་དགོས་པ། སྐྱབས་རང་གིས་སྐྱོབ་དགོས་ཀྱི་འདུག་བ། བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡིན། ལས་དང་ཉེས་པ་བྱས་པ་བདག་ཉིད་བདག་གི་དཔང་པོ་ཡིན་ཟེར། ད་དེ་ཚོ་དགོས་ཀྱི་ཡོད་རེད་བ། དེ་ནས་རྒྱུ་ད་ཡིན་ན་ད་རུང་ཕྲ་རུ་ཕྲ་རུ་འགྲོ་ཡོང་དུས་དེ་ནས་བྱེད་པ་པོ་ང་ཆོས་ཀྱང་ང་རང་གི་ཚོགས་ལས་ངན་པ་ང་ཟེར། ད་དེ་ཚོ་ད་དེ་སྐབས་ལ་སླེབས་ཡོད་རེད་བ། ཕྲ་མོ་ནས་སླེབས་ཡོང་དུས་རིག་པ་རང་གྲོལ་གྱི་བླ་མ་དེ་ངོ་ཤེས་ན་དེ་ནས་སླེབས་ཡོད་རེད། ད་བྱེད་པ་པོ་ང་ཆོས་ཀྱང་ང་རང་གི་ཚོགས་ལས་ངན་པ་ང་ཟེར་འདུག་བ། དེ་ནས་ཡ་ཡ་ཟེར་ད་འཇིག་རྟེན་འཇིག་རྟེན་འདས་པ་ང་ཟེར་ད་ཟབ་རུ་འགྲོ་ཡོང་བ་རེད། རིག་པ་རང་གྲོལ་དེ་ཟབ་རུ་འགྲོ་བ་རེད། དེ་ཚོ་ད་འདི་སྐབས་ག་རེ་བཤད་སོང་། འཁྲུལ་ལུགས་བཤད་པ་རེད། འཁྲུལ་ལུགས། འཁྲུལ་དགོས་རྒྱུ་མཚན་ག་བ་ཐུག་སོང་ཟེར་དུས་རང་སྣང་ལ་རང་སྣང་ཡིན་པ་མ་ཤེས། རང་རིག་ལ་རང་རིག་ཡིན་པ་མ་ཤེས་ན་དེ་ནས་བདག་ཏུ་འཁྲུལ། རང་སྣང་ལ་རང་སྣང་ཡིན་པ་མ་ཤེས་ན་ཡུལ་དུ་འཁྲུལ་རེད་འདུག་བ། དེ་ཚིག་དེ་ཕྱག་ཆེན་མ་ནང་ལ་ཡོད་པ་རེད་བ། ཨོ་འདུག་སེ་རེད། ད་འོ་ན་དེ་རིགས་ཀྱི་འཁྲུལ་ལུགས་དེ། དཔྱད་དགོས་ན་ག་རེ་དཔྱད་དགོས་རེད་ཟེར་བཤད་པ་ལ་ད་འཁྲུལ་ལུགས་དཔྱད་སྟངས་དེ། འདི་སྐབས་སུ་ཚིག་ཐ་མ་དེ་ལ་འཇམ་མགོན་གྱིས་རང་ངོ་ཤེས་པས་གཉེན་པོ་གྲོལ་བར་འདོད་པ་འདོད་སོ། ད་འཁྲུལ་ལུགས་ཤེས་པ་ཕན་ཡོད་པ་འཁྲུལ་ལུགས་སྐྱོང་དགོས་རེད་བ། འཁྲུལ་ལུགས་སྐྱོང་ཡག་ལ་གཉེན་པོ་ཞིག་ལོགས་ནས་བསྟེན་མ་དགོས་པ་རང་གིས་རང་ངོ་ཤེས་དགོས་རེད། རང་གིས་རང་ངོ་ཤེས་སྟངས་དེ་གུ་རུ་རིན་པོ་ཆེས་གསུངས་དེ་ག་རང་རེད་ད། འགྱུ་བ་རང་སར་ཤར་བས་ཆོས་སྐུར་གྲོལ། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། དེ་ཚིག་དེ་གཅིག་པུ་དེ་ང་ཚོ་རྟག་པར་སྐྱོར་བསྡད་པ་ན་ཕན་ཐོགས་ཆེན་པོ་ཡོད། སྒོམ་དང་འབྲེལ་བ་ཡོད་བསྡད་པ། ལྟ་བ་དང་འབྲེལ་བ་ཡོད་བསྡད་པ། དེ་ལ་ལྟ་བ་ཡང་འདུག་བ། ད་ལྟ་ཚིག་དེ་ནང་ལ། དེ་ལྟར་ཡིད་ཀྱི་ཡུལ་དུ་འགྱུར་བ་ཡིན་ཟེར་ནས་ཆ་ཚང་དེར་ལྟ་བ་ཡང་འདུག་བ། སྒོམ་པ་ཡང་ཡོད་རེད། སྤྱོད་པ་ཡང་ཡོད་རེད། ཕྱག་རྒྱ་ཆེན་པོ་དང་འབྲེལ་བ་ཡོད་རེད། རྫོགས་པ་ཆེན་པོ་དང་འབྲེལ་བ་ཡོད་རེད། འོ་འདུག་སེ་རེད། རང་ངོ་ཤེས་པའི་གཉེན་པོ་གྲོལ་བར་འདོད་པའོ། ཕལ་ཆེར་ད་དེ་ག་ཡིན་ཟེར་རོ། དེ་རིང་ད་དུས་ཚོད་དེ་ཡང་ཞེ་དྲག་བཏང་མི་འདུག་བ། དེ་ནས་ཡང་ཉི་མ་གཉིས་ཙམ་རྒྱག་གིན་ཡང་། ཉི་མ་གཉིས་ལ་ཡང་དེ་ལྷོད་ལྷོད་ཞིག་དེ་ག་བྱས་རོ་བ། ཅིག་ཞིབ་པོ་ཅིག་བྱེད་ཀྱི་ནོར་ནོར་འདྲ་ཞིག་བྱས། དེ་ནས་ཡང་ངས་ཡང་དཔེ་ཆ་ནང་ཚུད་དེ་དེར་རྐུ་མ་འདྲ་བརྐུས། དེ་ནས་ཡང་ཚུར་རུག་རུག་འདྲ་ཞིག་བྱས། མ་རེད། ང་རང་རང་གིས་ཤེས་ཀྱི་ཡོད་ནོ་མདོག་འདྲ་ཞིག་བྱས། རྐུ་མ་རྐུ་ཡ་དེ་གུ་རུ་རུ་ཚ་དེ་རྐུ། བླ་མ་གཞན་པ་ཚོ་དེ་ཡང་དེ་རྐུ་མ་རྐུ། ཡང་ཕར་འདྲ་ཆགས་པོ་ཞིག་འགྲིག་ང་ཞང་རྣམ་པ་ཚོ་ཨ་ཁོས་ཞིབ་ཞིབ་ཤེས་ཀྱི་འདུག་རེད། ངས་རྐུ་མ་རྐུ་ཡ། འོ་འདུག་ཟིན་ད་དེ་འདུག་ད། ད་རུང་ཆོས་ཐུན་གཅིག་གི་དེ་ནས་ང་ཚོ་ད་འདི་ལ་ངས་ད་ལྟ་ནས་ཞུ་དགོས་འདུག་ལམ་གྱི་ཕྱག་ཆེན་དེ་ཞུ། ལམ་གྱི་ཕྱག་ཆེན་ནང་ལ་ཡ། གེགས་སེལ་དང་བོགས་འདོན། དེ་འདུག་བ། འཕྲོ། དེ། འཕྲང་བཅད་ཡ་ཞིག་ཡོད་རེད། དེ་ཚོ་དེ་ད་བཞག་བཞག་ན་འགྲིག་གི་འདུག་ག་རེ་ཟེར་ན་རྣལ་འབྱོར་བཤད་རིམ་12་དེ་ཚོ་དེ་ད་ན་སྔ་དྲགས་པ་རེད་བ། ཅེས་ང་རང་ལ་དེ་ཡོད་མ་རེད། དེ་རྣལ་འབྱོར་བཤད་རིམ་12་བཤད་མ་ཤེས་གང་ཡང་མི་འདུག་དེ་ནས་ད་ཤོག་ས་བཞི་དང་གོ་ས་གསུམ་དང་ཆེན་པོ་གསུམ་དང་མང་པོ་ཡོད་རེད། དེ་ཚོ་དེ་ད་ལྟ་ང་ཚོ་ཚགས་སུ་ཚུད་པའི་གནས་སྐབས་སླེབས་ཐུབ་མི་འདུག་བ། དེ་ཡིན་དུས་ང་ཚོ་དང་པོ་ལམ་གྱི་སྐབས་སུ་ད་ད་ལྟ་འདི་ནས་བཤད་པའི་གནས་ལུགས་འཁྲུལ་ལུགས་དེ་ནས་ཡིན་ལུགས་བཤད། ད་དེ་ལ་ཡ་དེ་ནས་ཕྱག་ཆེན་ད་ལྟ་ང་ཚོ་ད་བུ་ད་བཅུ་གཅིག་གི་གསོལ་འདེབས་ནང་ལ་ཡོད་བསྡད་པའི་ཞེན་ལོག་སྒོམ་གྱི་རྐང་པ། མོས་གུས་སྒོམ་གྱི་ངོ་བོ། དེ་ནས་ཡེངས་མེད་སྒོམ་གྱི་དངོས་གཞི། ད་དེ་ཚོ་འདྲ་ཡག་པོ་མཁྱེན་ཐུབ་ན་ང་ཚོ་ལ་ཡ་ཁ་ཚ་དགོས་གཏུགས་ལ་ཕན་ཐོགས་ཆེ་ཤོས་དེ་རེད། ད་དེ་སྐབས་ཅིག་སླེབས་ཡོང་བ་དེ་ཚོ་གང་བྱེད་དགོས་ས་དེ་མི་ལ་རས་པ་གིས་རྗེས་མ་རྗེས་མ་མ་གཏོགས་མི་འདུག་བ། མར་པ་ལོ་ཙཱ་བ་གིས་དེ་འདྲའི་སྐབས་སུ་དེ་ཆོས་མ་རེད་བསམ་བློ་བཏང་ད་ཅིག་འགྲིག་རེད་ཟེར། སྒོམ་ཨོ་སི་འདེབས་ཟེར་བའི་སྐབས་ལ་སྐད་ཆ་རེད་བ། འོ་དེ་འདྲ་བྱས་ན་དེ་ང་ཚོ་ཆོས་ཐུན་གཅིག་བྱས་དེ་དུས་ཚོད་ཡ་ཞེ་དྲག་མི་འདུག་དེ་ཡང་རྗེས་མ་གོ་སྐབས་བྱུང་ན་མ་གཞི་ཚེ་རིང་བྱུང་ན་ཡང་ང་ཚོ་བགྲོ་གླེང་བྱེད་ཆོག་རེད། ད་དེ་རིང་དེའི་ཐོག་ལ་ཡ་ག་ཚོད་ཐུབ་ཐུབ་སྒོམ་གནང་ན་ཡག་པོ་འདུག་བ། ལགས་སོ།